རྣམ་པ་ཚོ་སྐུ་ཁམས་བཟང་། ང་རྣམ་རྒྱལ་ཤཱསྟྲི་ཡིན། ད་ལྟ་VOA་ཨ་རི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་གཏོང་བའི་ཀུན་གླེང་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ཐེངས་འདིའི་ལས་རིམ་ནང་དུ་རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་ཨ་རི་ནང་གཟིགས་སྐོར་ལ་འབྱོར་ཡོད་པ་དང་འབྲེལ་ནས། ཨ་རི་དང་རྒྱ་ནག་གི་འབྲེལ་བའི་གནས་སྟངས་དང་། མ་འོངས་པའི་རྒྱ་ནག་འགོ་ཁྲིད་ལ་ཡང་ཨ་རིས་གདེང་འཇོག་ག་འདྲ་གནང་གི་ཡོད་མེད་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ད་རིང་བགྲོ་གླེང་ལས་རིམ་ནང་དུ་ཀལ་ཧྥོ་ནི་ཡ་སི་ཊེན་ཧྥོར་སློབ་གྲྭ་ཆེན་མོའི་དགེ་རྒན་བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། འདི་ག་རླུང་འཕྲིན་ཁང་དུ་འདི་གའི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་བཅས་གདན་འདྲེན་ཞུས་ནས་རིམ་པས་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། ཡིན་ནའི་སྔོན་ལ་བགྲོ་གླེང་མ་ཞུས་གོང་དེ་ལ་ཡང་གསར་འགྱུར་ཕྱོགས་སྒྲིག་ཞུས་པའི་ལེ་ཚན་དེ་གཟིགས་རོགས་གནང་། ཀུན་གླེང་གི་གསར་འགྱུར་ལས་རིམ་གཟིགས་མཁན་རྣམས་སྐུ་ཁམས་བཟང་། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་ང་ཚོའི་གཟའ་ལྷག་པའི་ཀུན་གླེང་གི་གསར་འགྱུར་ནང་མ་འོངས་པར་རྒྱ་ནག་གི་སྲིད་འཛིན་ཆགས་རེ་ཡོད་མཁན་ཞི་ཅིན་ཕིང་ཨ་མི་རི་ཀར་གཞུང་འབྲེལ་གཟིགས་སྐོར་དུ་ཕེབས་པ་དང་། ཁོང་གཟིགས་སྐོར་དུ་ཕེབས་པའི་རིང་ཨ་མི་རི་ཀར་ཡོད་པའི་བོད་རིགས་དང་བོད་དོན་རྒྱབ་སྐྱོར་བས་བོད་ནང་དམ་དྲག་དང་དྲག་གནོན་ཆེ་བའི་གནས་སྟངས་ལ་ངོ་རྒོལ་བྱས་པའི་སྐོར། དེ་བཞིན་བོད་མི་ས་ཁུལ་ནས་རང་ལུས་མེར་སྲེག་བཏང་པའི་གནས་ཚུལ་མུ་མཐུད་ནས་ཐོན་བཞིན་པའི་སྐོར་སོགས་ཞུ་རྒྱུ་ཡོད། ཀུན་གླེང་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་དང་རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་གཉིས་རྒྱལ་ས་ཝ་ཤིང་ཊོན་དུ་ཐུག་འཕྲད་གནང་ཡོད་པ་རེད། ཨ་རི་དང་རྒྱ་ནག་ཡུལ་གྲུ་གཉིས་དབར་ལོ་ངོ་40་ལྷག་གི་འབྲེལ་བ་བྱུང་ཡོད་པ་དང་། དེང་གི་འཛམ་བུ་གླིང་ནང་ཡུལ་གྲུ་དེ་གཉིས་ཀྱི་རྒྱལ་འབྲེལ་ནི་འབྲེལ་བ་གལ་ཆེ་ཤོས་ཤིག་ཡིན་པ་དང་། ད་རེས་ཀྱི་འཚམས་འདྲི་འདིས་ཡུལ་གྲུ་གཉིས་ཀྱི་འབྲེལ་བའི་གནད་འགག་ལ་ངོས་འཛིན་བྱེད་བཞིན་པའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་གནང་གི་རེད། རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་ད་རེས་ཨ་མི་རི་ཀར་འཚམས་འདྲི་གནང་བ་དེ་ནི་ཨ་མི་རི་ཀ་དང་རྒྱ་ནག་བར་གྱི་འབྲེལ་བའི་ནང་གི་དོན་ཆེན་ཞིག་ཡིན་འདུག་ཞི་ཅིན་ཕིང་ནི་ད་ལོའི་རྒྱ་ནག་དམར་ཤོག་གི་འཐུས་མིའི་ཚོགས་ཆེན་རྗེས་ལ་རྒྱ་ནག་དམར་ཤོག་གི་དྲུང་ཆེར་བསྐོ་གཞག་བྱེད་རྒྱུ་ཡིན་པས། ད་རེས་ཨ་མི་རི་ཀའི་འཚམས་འདྲི་དེ་ནི་ཞི་ཅིན་ཕིང་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་མ་བྱས་གོང་གི་སྔོན་འགྲོའི་ཕྱི་བསྒྲགས་ཀྱི་ལས་ཀ་ཞིག་ཡིན་པར་སྲིད་དོན་ཉམས་ཞིབ་པ་ཚོས་ངོས་འཛིན་གནང་འདུག་གལ་སྲིད་སྲིད་འཛིན་གཞོན་པ་ཞི་ཅིན་ཕིང་གིས་ཨ་རིའི་སྲིད་འཛིན་ཕོ་བྲང་དུ་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་དང་མཇལ་འཕྲད་གྲོས་མོལ་གནང་ཡོད་འདུག We have been able to pursue སྲིད་འཛིན་ཨོ་བྷ་མ་མཆོག་གིས་ཁོང་གཉིས་ནས་རྒྱལ་ཁབ་གཉིས་ཀྱི་དཔལ་འབྱོར་དང་དམག་དོན་འབྲེལ་བ་ཡར་རྒྱས་གཏོང་རྒྱུའི་སྐོར་ལ་གྲོས་མོལ་བྱེད་རྒྱུའི་གོ་སྐབས་བྱུང་ཡོད་པ་མ་ཟད། ཡང་རྒྱལ་ཁབ་གཉིས་བར་གྱི་འབྲེལ་བ་ཛ་དྲག་ཡོད་པའི་གནད་དོན་ཁག་ཅིག་སྐོར་ལ་ཡང་དོན་སྙིང་ལྡན་པའི་བསམ་ཚུལ་བཤད་རེས་བྱེད་རྒྱུ་བྱུང་ཅེས་གསུངས་འདུག tension in a way that is constructive. ཡང་ཁ་སང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཏོན་མཆོག་གིས་ཉིན་གུང་གི་གསོལ་ཚིགས་ཤིག་བཤམས་ཏེ། ཞི་ཅིན་ཕིང་ལ་སྣེ་ལེན་ཞུས་འདུག་པ་དང་། གསོལ་སྟོན་དེའི་སར་ཨ་མི་རི་ཀའི་སྲིད་འཛིན་གཞོན་པ་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་ཨ་རིའི་གཞུང་ནས་ཨ་རི་དང་རྒྱ་ནག་གི་འབྲེལ་བ་དེ་མུ་མཐུད་ནས་ཡར་རྒྱས་གཏང་རྒྱུའི་ཆོད་སེམས་ཡོད་པ་གསུངས་པ་དང་། ཡང་འགྲོ་བ་མིའི་ཐོབ་ཐང་སོགས་ཀྱི་གནད་དོན་ཁག་ཅིག་སྐོར་ལ་ད་དུང་རྒྱ་ནག་དང་ལྟ་ཚུལ་མི་མཐུན་པ་ཡོད་པ་གསུངས་འདུག་རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་གིས་ཀྱང་གནད་དོན་དེའི་སྐོར་ལ་ཁོང་གི་ལྟ་ཚུལ་ངོ་སྤྲོད་བྱས་པར། 改革开放30多年来，中国人权事业取得了有目共睹的巨大成就。 སྲིད་འཛིན་གཞོན་པ་ཞི་ཅིན་ཕིང་གིས་འདས་པའི་ལོ་བཅུ་ཕྲག་འགའ་ཞིག་གི་རིང་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་ཆེན་པོ་བཏང་ཡོད་པ་དེ་ནི་ཚང་མས་མཐོང་ཐུབ་པ་ཞིག་ཡིན་པ་དང་། ཡིན་ན་ཡང་རྒྱ་ནག་རྒྱལ་ཁབ་འདི་ནི་མི་འབོར་ཆེ་ཞིང་ས་ཁུལ་མི་འདྲ་བའི་བར་ལ་ཁྱད་པར་ཆེ་བ་སོགས་ཀྱིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ད་དུང་ཡར་རྒྱས་གཏོང་རྒྱུ་བསྡད་ཡོད་པ་དང་། རྒྱ་ནག་གཞུང་གིས་འདྲ་མཉམ་གྱི་གནས་སྟངས་འོག་ལ་ཨ་མི་རི་ཀ་སོགས་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་གྲོས་མོལ་བྱེད་རྒྱུའི་འདོད་པ་ཡོད་ཅེས་གསུངས་འདུག 世界各国就人权问题开展坦诚建设性的对话和交流。 རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་དེ་རིང་མངའ་སྡེ་ཨའི་ཝ་ལ་འཚམས་འདྲི་གནང་གི་ཡོད་པ་དང་། དེ་རྗེས་ཨ་མི་རི་ཀའི་ནུབ་ཕྱོགས་ཀྱི་གྲོང་ཁྱེར་ལོས་ཨན་ཇི་ལེས་ལ་ཕེབས་རྒྱུ་ཡིན་འདུག 加深了解，使得我们能够继续这种。 ཞི་ཅིན་ཕིང་ཨ་མི་རི་ཀར་གཞུང་འབྲེལ་གཟིགས་སྐོར་ཕེབས་པ་དང་བསྟུན། ཨ་མི་རི་ཀར་ཡོད་པའི་བོད་རིགས་དང་བོད་དོན་རྒྱབ་སྐྱོར་བས་བོད་ནང་དམ་དྲག་དང་དྲག་གནོན་ཆེ་བའི་གནས་སྟངས་ལ་ངོ་རྒོལ་ཤུགས་ཆེ་བྱས་ཡོད་པ་རེད། དེ་རིང་འདི་ལ་ང་ཚོ་ལས་འགུལ་གྱི་འགོ་ཁྲིད་མཁན་གྱི་ཚོགས་པ་ཁག་ཁ་ཤས་ཅིག་ཡོད་རེད། འདི་ནང་ནས་གཙོ་བོ་ང་ཚོ་ནིའུ་ཡོག་ནིའུ་ཇར་སི་གཞོན་ནུ་བཅས། དེ་ནས་འདི་ག་ལ་སློབ་ཕྲུག་ཚོགས་པ་བཅས། དེ་ག་ནང་བཞིན་གྱི་དེ་ནས་ང་ཚོ་ཝ་ཤིང་ཊོན་ཌི་སི་ས་གནས་ཀྱི་དེ་ད་ལྟ་གཞོན་ནུ་བཅས། དེ་ག་ནང་བཞིན་ས་གནས་ནང་གི་བོད་རིགས་སྤྱི་མཐུན་ཚོགས་པ། འདི་ནང་བཞིན་ད་ལྟ་ཚོགས་པ་ཁ་ཤས་ཅིག་ཡོད། ཨ་མི་རི་ཀའི་བོད་པའི་ཚོགས་པ་ཁག་གིས་འཛོམས་དགོས་པའི་ཁྱབ་བསྒྲགས་བྱས་པ་བཞིན། ཨ་མི་རི་ཀའི་བོད་མི་བརྒྱ་ཕྲག་གཉིས་ལྷག་དང་དུ་བླངས་ནས་ལས་འགུལ་ནང་མཉམ་ཞུགས་བྱས་ཡོད་པ་རེད། ད་ལྟ་ང་ཚོ་བོད་ནང་ལ་དེ་ནི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེ་ད་ཁམས་ཕྱོགས་དང་ད་ཨ་མདོ་རྔ་བ་ཕྱོགས་དང་དེ་ག་ནང་བཞིན་གྱི་དབུས་ཕྱོགས་དང་དེ་ཉེ་ཆར་དུས་འཁོར་དབང་ཆེན་ཞུས་ནས་ཕར་ལོག་མཁན་དང་ཚང་མ་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། འདི་དེ་དུས་ང་ཚོ་གི་བོད་མི་མང་གི་མགྲིན་ཚབ་བྱས་ནས་ད་རེས་ཞི་ཅིན་ཕིང་ཁོ་རང་ཨེ་ན་སླེབས་དུས་ཁོ་རང་ལ་ང་ཚོ་གི་ལབ་ཡག་དེ་ག་རེ་ཡིན་ཟེར་ན། བོད་དེ་ག་དུས་ན་རྒྱ་མི་གི་ཆ་ཤས་མེད། ངོ་རྒོལ་ནང་ཞུགས་མཁན་བོད་མི་ཚོས་ཨ་མི་རི་ཀའི་རང་དབང་ལོངས་སུ་སྤྱད་དེ་བོད་ནང་གི་གནས་སྟངས་གསལ་བཤད་བྱ་རྒྱུ་ནི་མི་སྒེར་གྱི་འགན་འཁུར་ཡིན་ལུགས་བཤད་ཀྱི་འདུག། ད་རིང་འདིར་ཡོང་དགོས་ཡས་ཀྱི་ད་གཙོ་བོ་དོན་དག་རེད་འདི། ད་2009་ནས་བོད་ནང་ལ་ཡང་མང་པོ་ཅིག་གིས་ཅིག་རང་གི་ཨ་ནི་ཁེ་ཕན་ཕར་བཞག་བྱས་སྤྱི་པའི་དོན་དག་ལ་ཡང་ཨ་ནི་ཐ་ན་རང་སྲོག་ཡིན་གྱི་བློས་བཏང་བ་ཚོ་ལ་ཡང་ཨ་ནི་ང་ཚོས་ཀྱི་ག་སོགས་རེད་ཅིག་ད་རྗེས་སུ་ཡི་རང་དང་ཨ་ནི་ཁོང་ཚོའི་གི་རེ་བ་བརྒྱབ་པ་གཞིར་བཟུང་གིས་ཨ་ནི་ད་རེས་འདིར་རྒྱ་ནག་སྲིད་འཛིན་གཞོན་པ་དེ་ས་གནས་འདིར་འབྱོར་ཡོང་དུས་སྒང་ལ་ཁོ་རང་ལ་ཡང་ང་ཚོའི་གི་ད་བོད་ནང་ཡོད་པའི་བོད་མི་ཚོ་གི་ཚབ་ཞུས་བྱས་ད་ལན་འཕྲོད་པ་ཅིག་བྱེད་ཐབས་ཆེད་དུ་ལ་ཡང་ཨ་ནི་འདིར་སྐད་འབོད་ངོ་རྒོལ་བྱ་ཡོང་གི་ཡིན། གྲོང་ཁྱེར་ནིའུ་ཡོག་ནས་བོད་མི་མང་པོ་ཡོང་པའི་ཁོངས་ནས་གཅིག་ནི་དབྱངས་ཅན་ལྷ་མོ་ལགས་རེད། མ་འོངས་པའི་སྲིད་འཛིན་ལ་ནི་དྲན་གསོའི་ཆེད་དུ་ནི་ང་ཚོ་བོད་ནང་ལོགས་ལ་དཀའ་སྡུག་མྱོང་གི་ཡོད། ང་ཚོ་བོད་མི་དེ་ཚོ་ནི་བོད་ལ་རང་དབང་མེད། སྨྲ་བརྗོད་ཀྱི་རང་དབང་མེད། འགྲོ་འདུག་གི་རང་དབང་མེད། ཨ་ནི་ང་ཚོ་ད་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་མེད་ཟེར། འདི་འདྲའི་གི་ད་ང་ཚོ་ད་ལྟ་གནས་ཚུལ་འདི་འདྲའི་ཛ་དྲག་འདི་འདྲའི་ཆགས་དུས་ཙམ་པ་ང་ཚོས་ཁོ་རང་ལ་ད་དྲན་གསོའི་ཆེད་དུ་ང་ཚོ་བོད་ལ་རང་དབང་མི་འདུག། ཁྱེད་རང་ཚོ་འདིའི་སྒང་ལ་ད་སྲིད་བྱུས་བརྗེ་པོ་རྒྱག་རོགས་བྱེད། འདིའི་གི་ནི་ཆེད་དུ་ང་ཚོ་དེ་ལ་སླེབས་ཡིན། ང་ཚོ་བོད་ནང་ལ་ཡོད་རྒྱུ་བོད་མི་དེ་ཚོ་སེམས་ཤུགས་མ་ཆག། ང་ཚོ་ཁྱེད་རང་ཚོ་ག་དུས་ཡིན་ནའི་མཉམ་དུ་ཡོད། ང་ཚོ་བོད་ལ་སྐྱིད་པའི་ཉི་མ་ཤར་བའི་དུས་ཅིག་མགྱོགས་ནས་མྱུར་དུ་ཤར་བའི་སྨོན་ལམ་ཡོད། མངའ་སྡེ་ལྔ་དྲུག་ནས་ཝ་ཤིང་ཊོན་དུ་ཡོང་མཁན་བོད་མི་ཚོས་བོད་ནང་རང་ལུས་མེར་སྲེག་བཏང་མཁན་གྱི་པར་འཁྱེར་ཏེ། རྒྱ་ནག་གཞུང་གི་དྲག་པོའི་དབང་སྒྱུར་ལ་ངོ་རྒོལ་བྱས་ཡོད་པ་རེད། ཨ་ནི་ང་ཚོ་དེ་རིང་འདི་ད་གར་ད་ཡོད་པ་བརྒྱ་ཕྲག་ཁ་ཤས་ཤིག་ཡོང་ཡོད་པ་རེད། ཡོང་ཡ་དེ་གཙོ་བོ་དེ་བོད་ནང་ཁུལ་ནས་ད་གར་ད་ཅིག་བོད་མི་ཆེད་དུ་བོད་མི་20་རྩ་གྲངས་ཅིག་གི་ཁོང་ཚོས་རང་ལུས་བློས་བཏང་སྟེ་ཨ་ནི་ཅིག་ངོ་རྒོལ་བྱེད་ཀྱི་ཡོད་པ་རེད། དེ་ཚོའི་དམིགས་ཡུལ་དང་དགོས་འདུན་ག་རེ་ཡིན་པ་དེ་དེ་རིང་རྒྱ་མིའི་སྲིད་འཛིན་གཉིས་པ་དེ་འདིར་ཡོང་དུས་ས་ནས་ང་ཚོ་ལ་དེ་བརྡ་བཏང་གི་ཡོང་བ་ཡིན། དེ་དང་མཉམ་དུ་བོད་ནང་གི་བོད་པ་ཚོ་ཁྱོད་རང་ཚོའི་རྒྱབ་ན་ང་ཚོ་ཡོད་ད་དེ་ཨ་ནི་གདུང་སེམས་མཉམ་སྐྱེད་བྱེད་ཡག་གི་ཆེད་དུ་ཡོང་བ་ཡིན། གཟའ་མིག་དམར་ཉིན་བོད་མི་དང་དེ་བཞིན་རྒྱ་རིགས་མང་གཙོ་དོན་གཉེར་བ་ཧྥ་ལུང་གོང་ཆོ་ག་ཉམས་ལེན་བྱེད་མཁན་དེ་བཞིན་ཤིན་ཅང་ཡུ་གུར་མི་རིགས་སོགས་ཕོ་བྲང་དཀར་པོའི་ཕྱི་ཕྱོགས་སུ་ངོ་རྒོལ་བྱེད་མཁན་གྱི་སྡེ་ཁག་མང་པོ་བྱུང་ཡོད་པ་རེད། དེ་བཞིན་བོད་པའི་ཚོགས་པ་ཚོས་ལམ་ཁའི་ཐོག་འཁྲབ་སྟོན་ཐུང་ཐུང་ཞིག་བྱས་ཏེ། རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་མི་རབས་ལྔ་པ་ཡིས་འཛིན་བཞིན་པའི་སྲིད་དབང་སྒེར་འཛིན་གྱི་གཞུང་དེ་མཐའ་མ་ཆགས་རྒྱུ་དང་མཐར་བོད་མཚོན་པའི་སེང་གེ་དཀར་པོར་རྒྱལ་ཁ་ཐོབ་རྒྱུའི་སྒྲུང་ཐུང་ཐུང་ཞིག་བཏོན་ཡོད་པ་རེད། ཞི་ཅིན་ཕིང་གིས་མི་སྣ་ཐུག་འཕྲད་བྱེད་ས་ཚང་མར་བོད་མི་དང་བོད་དོན་རྒྱབ་སྐྱོར་བས་ངོ་རྒོལ་བྱས་ཡོད་པ་མ་ཟད། ཁོང་གི་བཞུགས་ཡུལ་ཝ་ཤིང་ཊོན་གྱི་མེ་རི་ཡཊ་མགྲོན་ཁང་དུ་བོད་མི་ཚོས་མ་གོ་མ་ཐོས་པར་ངོ་རྒོལ་བྱས་འདུག། Tibet will be free! Shame on China! China lies, Tibetans die! China lies, Tibetans die! China lies, Tibetans die! Listen, listen. We understand. You guys got about 5 seconds to go down there before you get locked up, okay? She's very upset, so. We're in the middle of the street. དེ་བཞིན་རྒྱ་ནག་གི་འགོ་ཁྲིད་ཝ་ཤིང་ཊོན་དུ་ཡོད་རིང་བོད་དོན་ཚོགས་པ་ཁག་གིས་ཉི་མ་གསུམ་གྱི་རིང་ངོ་རྒོལ་བསྟུད་མར་བྱས་ཡོད་པ་རེད། ལྷག་པར་དུ་བོད་རང་བཙན་སློབ་ཕྲུག་ཚོགས་པས་རྒྱ་ནག་དང་ཨ་རིའི་འགོ་ཁྲིད་མཇལ་འཕྲད་གནང་པའི་སྐབས་སུ་བོད་ཀྱི་གནད་དོན་ལ་དམིགས་བསལ་དོ་སྣང་ཡོང་ཆེད་རྣམ་པ་མི་འདྲ་བའི་ངོ་རྒོལ་བྱས་པའི་སྐོར་པད་མ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་དྲན་གསོའི་ཟམ་ཆེན་ཟེར་བའི་སྟེང་དུ་བོད་རང་བཙན་སློབ་ཕྲུག་ཚོགས་པས་གཟའ་ཟླ་བའི་ཉིན། ཞི་ཅིན་ཕིང་བོད་ལ་རང་བཙན་ཐོབ་རྒྱུ་རེད་ཟེར་བའི་འཕྲེད་དར་ཆེན་པོ་ཞིག་མར་དཔྱངས་ཏེ། རྒྱ་ནག་གི་འགོ་ཁྲིད་འདི་ཨ་རིའི་སྲིད་འཛིན་དང་མཇལ་ཁའི་སྔོན་འདིར་ངོ་རྒོལ་དང་དྲིལ་སྒྲོག་གི་ལས་འགུལ་སྤེལ་ཡོད། ཨ་རིའི་རྒྱལ་ཁབ་ཐང་ཆེན་གྱི་སྲིད་འཛིན་ཝ་ཤིང་ཏོན་གྱི་རྗེས་དྲན་རྡོ་རིང་དང་། སྲིད་འཛིན་ལིན་ཁིན་གྱི་རྗེས་དྲན་ཁང་དང་ཐག་ཉེ་ཞིང་། ཨ་རིའི་རྒྱལ་ཁབ་ཀྱི་སྔོན་གཤེགས་དཔའ་བོའི་རྗེས་དྲན་ཁང་གཉིས་བར་གྱི་རྗེས་དྲན་ཟམ་ཆེན་གྱི་སྟེང་དུ། གཟའ་ཟླ་བའི་ཉིན་གྱི་ཞོགས་པའི་ཆུ་ཚོད་10་ཙམ་ལ། ལྷགས་པ་ཆེན་པོའི་ཁྲོད་དུ། བོད་རང་བཙན་སློབ་ཕྲུག་ཚོགས་པའི་ཁོངས་མི་ལྔ་ཡིས་འཕྲེད་དར་ཞིག་མར་དཔྱངས་ཡོད། ད་ལྟ་ཟམ་པའི་འོག་དེ་ལ་ཁོ་ལྷགས་པ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་དུས་ཙམ་པ་ལ་ད། འཕྲེད་དར་དེ་ཕར་རླུང་གིས་འབུད་རྒྱག་བཏང་བྱས་ཁོ་མཐོང་ཡས་དཀའ་ལས་ཁག་པོ་འདྲ་བོ་ཆགས་བསྡད་ཀྱི་འདུག། ཡིན་ནའི་འདིའི་སྒང་ལ་བྲིས་པའི་ཡི་གེ་གཙོ་བོ་དེ་ད། བོད་རང་བཙན་ཐོབ་ཀྱི་རེད། བྱས་བྱས་འདི་ང་ཚོའི་སྨོན་ལམ་ཡང་རེད་ལ། འདི་ང་ཚོའི་དགོས་འདུན་ཡང་རེད། འདི་ང་ཚོའི་ཡིད་ཆེས་དེ་ཡང་རེད་རེད་བ། བོད་པ་ས་ཡ་དྲུག་གི་ཡིད་ཆེས་དང་གདེང་ཚོད། ཨ་ནི་མངོན་ཤེས་རེད་བ། འདི་མཉམ་དུ་ལ་ལས་འགུལ་ནང་ལ་འཐབ་རྩོད་བྱེད་ཡས་ཀྱི་གདེང་ཚོད་དེ་མཚོན་ཐུབ་ཡས་ཀྱི་ཆེད་དུ་ང་ཚོས་ཕ་གིའི་ཡི་གེ་དེ་འདྲས་ཅིག་འདུག་ཟེར་ནས་བྲིས་ཡོད་རེད། བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་བསྟན་འཛིན་རྡོ་རྗེའམ་བསྟན་རྡོར་ལགས་ཀྱིས་ད་རུང་འཕྲེད་དར་མར་དཔྱངས་པའི་ལས་དོན་གྱི་ནང་དུ་མི་ལྔ་མཉམ་ཞུགས་གནང་ཡོད་པ་དང་། གཉིས་ནི་བོད་པ་ཡིན་ཞིང་། དམིགས་ཡུལ་ལྟེ་བ་དེ་ནི་སྲིད་འཛིན་ཨོ་པ་མ་ལ་བརྡ་ལན་གསལ་བོ་ཞིག་སྤྲོད་པའི་ཆེད་དུ་ཡིན་ཞེས་གསུངས་ཡོད། ཞི་ཅིན་ཕིང་མཉམ་པོ་ཐུག་པའི་སྐབས་ལ་ཡིན་གཅིག་མིན་གཅིག་ཨ་ནི་བོད་ཀྱི་གནད་དོན་འདི་ཅིག་ལྗིད་ཁོག་ཆེན་པོ་དང་ཤུགས་ཆེན་པོ་དང་རུ་ངར་པོ་ཅིག་གི་ཐོག་ནས་གླེང་བྱས་རེད་བ། ཨ་ནི་ཞི་ཅིན་ཕིང་ལ་ཡིན་གཅིག་མིན་གཅིག་བོད་ཀྱི་གནད་དོན་འདི་ཨ་ནི་ཁོ་ཅིག་གཙང་མ་ཅིག་བཟོ་ཐུབ་པའི་ཅིག་དང་། བོད་ཀྱི་གནད་དོན་འདི་འགྱུར་བ་ཆེན་པོ་ཅིག་བཏང་བྱས་ཨ་ནི་བོད་པ་ཚོའི་ཅིག་རང་དབང་དང་བོད་པ་ཚོའི་གི་དགོས་འདུན་དང་འདི་གས་དེ་ལ་གུས་བརྩི་མ་ཞུ་བར་དུ། ཨ་ནི་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ཡར་རྒྱས་འདི་ལས་ལྷག་འགྲོ་ཐུབ་པའི་ཡོད་མ་རེད་ཟེར་བྱས་དེ་འདྲས་ཀྱི་ལན་ཅིག་ཡིན་གཅིག་མིན་གཅིག་སྤྲད་དགོས་ཀྱི་ཡོད། ཨ་ནི་འདི་གི་གནོན་ཤུགས་འདི་ཡིན་གཅིག་མིན་གཅིག་ཞི་ཅིན་ཕིང་སྒང་ལ་ཐེབས་ཐུབ་པ་ཅིག་བཟོ་རོགས་བྱེད། འདི་ད་ལོ་རྒྱུས་ཀྱི་ནང་ལོགས་ལ་ཨ་ནི་ཞབས་འདེགས་ཆེན་པོ་འགྲོ་ཐུབ་ཡས་ཀྱི་ལས་ཀ་ཅིག་ཆགས་ཀྱི་ཡོད་རེད་ཟེར་དེ་འདྲས་ཀྱི་འབོད་སྐུལ་ཅིག་ང་ཚོ་ཞུ་གི་ཡོད། ས་གནས་ཀྱི་བརྙན་འཕྲིན་དང་རྒྱང་བསྒྲགས་ལས་ཁུངས་ཀྱིས་ཀྱང་གནས་ཚུལ་འདི་མང་དུ་སྤེལ་ཡོད་པ་དང་། བོད་རང་བཙན་སློབ་ཕྲུག་ཚོགས་པའི་ཁོངས་མི་གཞན་དག་དང་འབྲེལ་ཡོད་མི་སྣས་འཕྲེད་དར་དེ་མར་དཔྱངས་པའི་གོ་རིམ་ལ་དོ་སྣང་ཆེན་པོས་ཞིབ་ལྟ་བྱེད་བཞིན་པའི་སྐབས་སུ། ས་གནས་ཉེན་རྟོག་མི་སྣས་མི་ལྔ་བོ་འཛིན་བཟུང་བཀག་ཉར་བྱས་ཏེ་ཁྲིད་སོང་བ་དང་། ཡིན་ན་ཡང་དུས་ཚོད་4་གི་རྗེས་སུ་སྒོར་200་རེ་གི་ཉེས་ཆད་བཏང་རྗེས་ཁོ་ཚོ་ཚང་མ་གློད་གྲོལ་བཏང་ཡོད། བོད་ནང་བོད་མི་རང་ལུས་མེར་སྲེག་བཏང་པའི་གནས་ཚུལ་མུ་མཐུད་ནས་ཐོན་བཞིན་ཡོད་པས། རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་རྒྱ་མཚོ་དང་རྔ་བའི་བཙུན་མ་བསྟན་འཛིན་ཆོས་སྒྲོན་གྱིས་རང་ལུས་མེར་སྲེག་བཏང་འདུག་ཚེས་13་གཟའ་ཟླ་བའི་ཉིན་རང་ལོ་19་ར་སོན་པའི་དགེ་འདུན་པ་དེས་རང་ལུས་མེར་སྲེག་བཏང་སའི་རྔ་བའི་རྫོང་མཁར་ཡིན་པ་དང་། ཁོང་གི་ལུས་ལ་མེ་འབར་བཞིན་པའི་ཐོག་དྲག་ཆས་ཉེན་རྟོག་པས་ཉེས་རྡུང་བཏང་རྗེས་བཙན་ཁྲིད་བྱས་འདུག་པས། ད་ཆ་ཁོང་ཤི་དང་གསོན་གྱི་གནས་ཚུལ་ཤེས་རྟོགས་ཐུབ་མ་སོང་། དེ་བཞིན་ཉིན་བཞི་ཡི་གོང་སྤྱི་ཟླ་2་པའི་ཚེས་པ་11་ཉིན་ཨ་མདོ་རྔ་བའི་བཙུན་མ་ལོ་18་བྱས་པ་ཞིག་གིས་རང་ལུས་མེར་སྲེག་བཏང་འདུག་རྔ་བ་རྫོང་གི་བཙུན་དགོན་ཆེ་ཤོས་མ་སྨད་བཙུན་དགོན་གྱི་བཙུན་མ་བསྟན་འཛིན་ཆོས་སྒྲོན་གྱིས་དགོན་པའི་འཁྲིས་སུ་ཡོད་པའི་སུམ་མདོའི་ཐོག་རང་ལུས་མེར་སྲེག་བཏང་སྐབས་ཉེན་རྟོག་པས་ཁོང་རྔ་བ་ནས་འབར་ཁམས་སུ་ཁྲིད་རྗེས་མཚན་མོ་དེ་གར་གྲོངས་སོང་བ་རེད་འདུག་གཞུང་གིས་བཙུན་མ་འདས་པོའི་ནང་མིར་ཕུང་པོ་རྩིས་མ་སྤྲད་ཀྱང་རུས་ཐལ་ཙམ་ཞིག་སློག་འདུག་གནས་ཚུལ་དེ་བྱུང་བའི་རྗེས་སུ་མ་སྨད་བཙུན་དགོན་གྱི་ཕྱི་ནང་གཉིས་སུ་ཉེན་རྟོག་པས་དམ་དྲག་ཆེན་པོ་བཟོས་ཡོད་པ་དང་། དེ་བཞིན་རྔ་བ་རྫོང་མཁར་དུ་མི་མང་འགྲོ་འོང་ཆེད་ཞིབ་བཤེར་བྱེད་ཤུགས་ཆེ་རུ་བཏང་ཡོད་པ་རེད། 2009་ནས་ད་བར་བོད་ནང་ནས་རང་ལུས་མེར་སྲེག་བཏང་མཁན་བོད་མི་21་བྱུང་ཡོད་པ་དང་། དེའི་ཁོངས་བོད་མི་13་འདས་གྲོངས་ཕྱིན་ཟིན་པ་རེད། དེའི་རིང་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་ཚོགས་གཙོ་ཁྲེན་ཆོན་གོ་ཡིས་རང་སྐྱོང་ལྗོངས་ཀྱི་ལས་བྱེད་པ་ཚོར་བརྟན་ལྷིང་སྲུང་རྒྱུར་ཁ་བྲལ་བའི་ངན་ཇུས་ལ་གདོང་ལེན་བྱ་རྒྱུའི་དམག་འཐབ་ལ་གྲ་སྒྲིག་དགོས་ཅེས་བཤད་ཡོད་ཅིང་། བོད་ཀྱི་ས་ཁུལ་དུ་དམ་དྲག་ཆེན་པོ་ཡོད་བཞིན་པའི་སྐབས་འདིར་ཕྱི་རྒྱལ་གསར་ཁང་BBC་ཡིས་རྔ་བ་ཁུལ་དུ་འགྲོ་རྩིས་བྱས་ཀྱང་གསར་འགོད་པར་བཀག་འགོག་དང་ཉེན་ཁ་འཕྲད་ཡོད་པ་རེད། དེ་བཞིན་དབྱིན་ཇིའི་Guardian་གསར་འགོད་པ་རྔ་བའི་ཁུལ་དུ་གསང་བའི་ཐོག་བསྐྱོད་ཐུབ་ཙམ་བྱུང་སྟེ། ཁོང་གིས་བོད་ཀྱི་ཆབ་སྲིད་ཀྱི་ཐག་གཅོད་ཞིག་མ་བྱུང་བར་དམག་གི་དམ་དྲག་ཆེ་བའི་གནས་སྟངས་མུ་མཐུད་ལྷག་རྒྱུ་ཡིན་པ་བཤད་པ་མ་ཟད། རྔ་བ་ཁུལ་དུ་དམག་མི་དང་ཉེན་རྟོག་པ་འགྲེམས་འཇོག་བྱེད་སྟངས་འདི་ནི་རྒྱ་ནག་གི་ས་ཁུལ་གང་དུ་ཡང་མཐོང་མྱོང་མེད་ཅེས་བཤད་འདུག་ཡང་བླ་བྲང་དགོན་པའི་གྲྭ་འཇིགས་མེད་རྒྱ་མཚོ་རྒྱ་ནག་ཁྲིམས་ཁང་གིས་འཛིན་བཟུང་བྱས་པའི་དཔང་རྟགས་ཡིག་ཆ་འདི་ག་གསར་ཁང་ལ་རག་ཡོད། ད་རེས་རྒྱ་ནག་ཁྲིམས་ཁང་གི་བཀའ་བཅད་ལྟར་ན། འཇིགས་མེད་རྒྱ་མཚོ་ལ་རྒྱལ་ཁབ་ཁ་བྲལ་གྱི་ངན་སྐུལ་བྱས་པའི་ནག་ཉེས་བཙུགས་ཏེ། 2012་ལོའི་ཟླ་དང་པོའི་ནང་འཛིན་བཟུང་བྱས་པ་འཁོད་ཡོད་པ་རེད། ཐག་གཅོད་དེ་མ་བྱུང་གོང་ཟླ་བ་5་ཙམ་རིང་ཁོང་བཟང་བཙོན་དུ་བཞག་ཡོད་པ་དང་། ཁོང་ལ་མཆིན་པ་དང་ཕོ་སྐྱེས་ནད་གཞི་སྡུག་པོ་ཡོད་འདུག་གཞུང་གིས་དེ་སྔ་ནས་ཁོང་ཐེངས་མང་པོ་བཀག་ཉར་བྱས་ཡོད་ཀྱང་། 2008་ལོར་ཁོང་གིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་ཉེན་རྟོག་པས་ཁོང་ལ་བརྙས་བཅོས་བཤད་སྟངས་དང་བོད་མི་གང་བྱུང་འཛིན་བཟུང་བྱས་པའི་སྐོར་བརྙན་པར་བརྒྱུད་ནས་འགྲེལ་བཤད་བྱས་ཡོད་པ་རེད། དེ་བཞིན་2008་ཀྱི་ཅོ་ནེ་ཁུལ་དུ་ཞི་རྒོལ་ནང་ཞུགས་མཁན་གྲྭ་ཤེས་ལྡན་མི་སྣ་གྲྭ་ངག་དབང་མཁྱེན་རབ་ལགས། 2008་ཀྱི་ཟླ་བ་10་པའི་ནང་ཅོ་ནེ་རྫོང་དུ་ལོ་13་བཙོན་འཇུག་གི་ཉེས་ཆད་བཀལ་ཏེ། ལན་གྲུ་བཙོན་ཁང་དུ་བསྐྱལ་ཡོད་པའི་གནས་ཚུལ་ཐོན་འདུག་གསར་དུ་ཐོན་པའི་གནས་ཚུལ་གཞན་ཞིག་ནི། ཟླ་བ་འདིའི་ཚེས་11་ཁམས་དཀར་མཛེས་རྫོང་དུ་བོད་རང་བཙན་གྱི་སྐད་འབོད་བྱེད་མཁན་ལོ་ན་21་སོན་པའི་བཀྲ་ཤིས་དཔལ་ལྡན་འཛིན་བཟུང་བྱས་པ་མ་ཟད། ཁོང་ལ་ཉེན་རྟོག་པས་ཉེས་རྡུང་བཏང་བ་མིག་མཐོང་མཁན་བོད་རིགས་ཚོང་པ་ཞིག་ལ་ཉེས་རྡུང་ཕོག་སྟེ། དྲན་པ་འཐོར་བ་དང་མཐར་ཁོང་གཉིས་ཀ་འཛིན་བཟུང་བྱས་འདུག་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་གསར་འགྱུར་དང་དམིགས་བསལ་ལེ་ཚན་རྣམས་རླུང་འཕྲིན་དང་བརྙན་འཕྲིན་དེ་བཞིན་དྲ་རྒྱའི་ཐོག་ནས་གསན་གཟིགས་ཐུབ་ཀྱི་ཡོད། ང་ཚོའི་དྲ་ཚིགས་ཀྱི་ཁ་བྱང་ནི་www.voatibetan.com་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ། རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་ཨ་རི་ནང་གཟིགས་སྐོར་ལ་འབྱོར་བ་དང་འབྲེལ་ནས། ཨ་རི་དང་རྒྱ་ནག་གི་འབྲེལ་བའི་གནས་སྟངས་དང་། མ་འོངས་པའི་རྒྱ་ནག་འགོ་ཁྲིད་ལ་ཨ་རིས་གདེང་འཇོག་ག་འདྲ་བྱེད་པ་བཅས་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ཨ་ནི་གོང་དུ་ཞུས་པའི་གྲོས་གཞིའི་ཐོག་ལ་ཡང་བགྲོ་གླེང་ཞུ་རྒྱུའི་ཆེད་དུ་འདི་ག་རྒྱང་སྲིང་ཁང་དུ་འདི་གའི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་དང་། ད་ག་ནང་བཞིན་ཀ་ལི་ཧྥོར་ནི་ཡ་མངའ་སྡེའི་སི་ཊེན་ཧྥོར་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་གདན་འདྲེན་ཞུས་ནས་རིམ་པས་ང་ཚོ་འདུག་བྱས་བགྲོ་གླེང་ཞུ་རྒྱུ་ཡིན། བསྟན་འཛིན་རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བྱས་ད་བསྟན་འཛིན་རྣམ་རྒྱལ་ལགས། དེ་རིང་ང་ཚོ་བརྗོད་གཞི་གཙོ་བོ་རུ་པ་དེ་ད་ཞི་ཅིན་ཕིང་དེ་འབྱོར་བ་དང་འབྲེལ་ནས་ཨ་ནི་ད་ཨ་རི་དང་རྒྱ་ནག་གི་འབྲེལ་བའི་གནས་སྟངས་སྐོར་ལ་ཡ་ད་ཅིག་བགྲོ་གླེང་ཞུ་རྒྱུ་བཟང་པོ་དེ་ལ་ཡ་དེ་ལ་ད་ཅིག་ཨ་རི་དང་རྒྱ་ནག་གི་འབྲེལ་བའི་གི་གནས་སྟངས་དེ་ད་ལྟའི་དུས་ཚོད་ལ་ཡ་ག་འདྲས་ཅིག་ལ་སླེབས་བསྡད་ཡོད་རེད། ད་ཅིག་གི་དེ་སྔ་དང་ཅིག་བསྡུར་བ་ཡིན་ན་གནས་སྟངས་དེ་ཁ་ཕྱོགས་ག་འདྲས་ཅིག་ལ་ཡ་འགྲོ་གི་ཡོད་པ་ཡིན་ན། ལགས་སོ། ད་ཨ་རི་དང་རྒྱ་ནག་འབྲེལ་བ་དེ་ཨ་ནི་ད་རྒྱལ་རབས་ལོ་རྒྱུས་ནས་བྱས་པ་ན་ཅིག་གསར་པ་རབ་ཅིག་རེད་ལབ་ཆོག་གི་རེད། ད་ཅིག་དམག་ཆེན་གཉིས་པའི་རྗེས་ནས་དེ་འདྲས་ཡིན་ཙང་དམག་ཆེན་གཉིས་པའི་རྗེས་ནས་བཟུང་སྟེ་ད་རྒྱ་ནག་དེ་གུང་ཁྲན་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་ཨ་མི་རི་ཀའི་སྲིད་བྱུས་དེ་ག་དུས་ཡིན་ནའི་རྒྱ་ནག་དེ་ཉེན་ཁ་ཆེན་པོ་ཅིག་དང་ད་དགྲ་ནང་བཞིན་ངོས་འཛིན་བྱེད་ཡག་གི་ད་གཞི་རྩའི་སྲིད་བྱུས་ཟིན་ཡོད་རེད། ད་ཡིན་ནའི་འདས་པའི་ལོ་20 20་རྩ་གྲངས་ནང་ཁུལ་ལ་ད་ཨ་མི་རི་ཀའི་སྲིད་བྱུས་ཟེར་ནའི་མི་འདུག་འཛམ་བུ་གླིང་གི་དཔལ་འབྱོར་གྱི་འགྱུར་བ་མང་པོ་ཞིག་ཕྱིན་བྱས་རྒྱ་ནག་གི་ད་ཚོང་འབྲེལ་འདི་ད་ནུབ་ཕྱོགས་རྒྱལ་ཁབ་ལྷག་པར་དུ་ཨ་མི་རི་ཀ་དང་འབྲེལ་བ་འདི་ཟབ་རུ་ཕྱིན་བྱས་འབྲེལ་བ་འདི་ལ་ཁྱད་པར་ཆེན་པོ་ཞིག་ཕྱིན་བྱས་ད་ལྟ་བར་དུ་འདས་པའི་ལོ་20་ནང་ལ་རྒྱ་ནག་ལ་དཔལ་འབྱོར་དང་ཚོང་གི་ཁེ་ཕན་ཆེན་པོ་ཅིག་རག་ཡོད་རེད། དེ་འདྲ་ཡིན་ཙང་ཚོང་གི་ཁེ་ཕན་འདི་རག་པའི་ཆ་ནས་ད་རྒྱ་ནག་གི་དཔལ་འབྱོར་གནས་སྟངས་རེད། ཨ་ནི་ཆབ་སྲིད་ཀྱི་ནུས་ཤུགས་འདི་ཕྲན་བུ་སྟོབས་ཆེ་རུ་ཕྱིན་པའི་བཟོ་ཅིག་ད་མཐོང་ཚུལ་ཅིག་ཡོད་རེད། དེ་འདྲ་ཡིན་ཙང་དེའི་སྐབས་དེ་ད་ཕུགས་རྒྱང་རིང་པོའི་ཐོག་ལ་ཨ་མི་རི་ཀའི་ཁེ་ཕན་ག་འདྲས་ཡོད་མེད། ཨ་མི་རི་ཀའི་སྲིད་བྱུས་ག་རེ་འཛིན་དགོས་ཀྱི་ཡོད་མེད་ཀྱི་ད་ད་ལྟའི་སྐབས་དེ་འགྱུར་བ་ཅིག་ཕྱིན་པའི་དུས་ཚོད་ཅིག་ཡིན་པ་འདྲ། འདི་དང་ཆབས་ཅིག་ད་གནས་ཚུལ་གཞན་པ་འདི་འཛམ་བུ་གླིང་ནང་ལ་ད་ལྟ་འཇིགས་སྐུལ་ལས་འགུལ་གྱི་གནས་ཚུལ་འདི་དང་འབྲེལ་བྱས་ད་འབྲེལ་བ་དེ་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་པའི་དུས་ཚོད་ཅིག་རེད་འདུག་བྱས་ཙང་བསྟན་འཛིན་ལགས། ད་ཨ་རི་དང་རྒྱ་ནག་གི་འབྲེལ་བའི་གནས་ཚུལ་དེ་ལ་ཡ་ད་ཅིག་ཕྱོགས་གཉིས་བར་ལ་ཡ་མ་མཐུན་པའི་འགལ་བ་དང་སྤྱིར་བཏང་རྒྱལ་སྤྱིའི་གི་གནས་ཚུལ་ཤུགས་རྐྱེན་ཐེབས་པའི་ཡང་ཅིག་གནས་སྟངས་ཅིག་ཡོད་རེད། གང་ལྟར་ཅིག་གི་འགལ་ཟླའི་གནས་ཚུལ་མང་པོ་ཡོད་པ་དེའི་ནང་ནས་ད་ཅིག་གནད་འགག་ཆེ་ཤོས་དེ་གཅིག་དེ་ད་དཔེར་ན་བདེ་འཇགས་ཀྱི་གནས་ཚུལ་དེ་རེད། ལྷག་པར་དུ་ཅིག་ཞི་བདེ་རྒྱ་མཚོ་མངའ་ཁུལ་དང་འདིའི་བདེ་འཇགས་དེའི་ཐོག་ལ་ཡ་ཨ་རི་དང་རྒྱ་ནག་གཉིས་ཀའི་ད་ཅིག་ཁེ་ཕན་ཐོག་ལ་ཡ་ད་ཅིག་གཙོ་བཟུང་བྱེད་ཀྱི་ཡོད་དུས་ཙང་ནས་གནད་དོན་དེའི་ཐོག་ནས་བར་ལམ་ཕྲན་བུའི་ཕར་ཚུར་ད་ཅིག་རྩོད་གླེང་དང་ད་ཅིག་བཀའ་མོལ་གནང་ཡ་དེ་འདྲ་བྱུང་ཡོད་རེད། འདི་ཕྱོགས་གཉིས་ཀའི་གི་འབྲེལ་བའི་ཐོག་ལ་ཡ་གནད་འགག་ཆེ་ཆུང་རོབ་ཅིག་ག་འདྲ་ཆགས་བསྡད་ཡོད་ན། ད་དེ་གནད་འགག་ཆེན་པོའི་གྲས་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ལྟ་གསུངས་པ་ནང་བཞིན་རེད། ཞི་བའི་རྒྱ་མཚོའི་ནང་ལ་ད་རྒྱ་མིའི་དྲག་པོའི་ནུས་ཤུགས་འདི་སྔ་ཕྱི་མ་གཞི་ད་ཨ་མི་རི་ཀ་ཟེར་ནའི་མི་འདུག་ཨ་མི་རི་ཀའི་མཐུན་ཕྱོགས་ཉི་ཧོང་དང་ལྷོ་ཀོ་རི་ཡ་དེ་དག་གི་འདི་ད་ག་རེ་ཟེར་རེད། འདི་ཁ་གཏད་རུ་བཅག་དགོས་པ་དེ་འདྲ་ཡིན་ཙང་ད་ལྟའི་སྐབས་དེ་རྒྱ་ནག་གི་ནུས་པ་དེ་ཆེ་རུ་ཕྱིན་པའི་སྐབས་དེ་ད་དངོས་སུ་ད་སྔ་ཕྱི་མ་གཞི་དྲག་པོའི་ཐོག་ནས་འཁོན་འཛིན་ཡོང་གི་ཡོད་མེད། འདི་མེད་ན་དྲག་པོའི་ཐོག་ནས་འཁོན་འཛིན་མ་ཡོང་གོང་ནས་ད་ཐབས་ཤེས་ག་རེ་བཏང་དགོས་ཀྱི་ཡོད་མེད་དེ་འདྲས་ཀྱི་ད་དུས་ཚོད་ཅིག་སླེབས་བྱས་བསམ་བློ་གསར་པ་བཏང་པའི་སྐབས་ཅིག་ཡིན་པ་འདྲ། ལགས་སོ། ནས་ཚེ་དབང་ལགས། ད་ཨ་རི་དང་རྒྱ་ནག་གི་འབྲེལ་བ་འདི་ལ་ཕར་འདུག་སེ་ཕར་ཞིབ་འཇུག་བྱེད་དུས་ཙམ་ནས་རྒྱ་ནག་ཁོ་རང་ནང་ལོགས་ཀྱི་ད་དཔེར་ན་ཅིག་ཆབ་སྲིད་ཀྱི་འགྱུར་འགྲོས་ཡིན་ནའི་རེད། གནས་སྟངས་ཡིན་ནའི་རེད། ད་དེ་འདྲའི་གི་ཐོག་ནས་ཡང་ཨ་རི་དང་རྒྱ་ནག་གི་བར་ལ་ཡ་འབྲེལ་བའི་ཐོག་ལ་ད་ཅིག་གི་ཕར་ཚུར་ད་ཅིག་འགྱུར་ལྡོག་ཕྱིན་པ་དེ་འདྲའི་གནས་ཚུལ་དེ་འདྲ་རབ་རིམ་པ་དེ་འདྲའི་ད་ཅིག་ལོ་རྒྱུས་ནང་དེ་འདྲ་གསལ་ཡོང་གི་འདུག་ཅིག་ད་བར་ལམ་ཅིག་ནས་རྒྱ་ནག་ནང་ལ་དཔལ་འབྱོར་གྱི་ཐོག་ནས་ཡར་རྒྱས། རྒྱ་ནག་མི་མང་སྤྱི་དང་གཞུང་ཁོ་རང་དཔལ་འབྱོར་ཡར་རྒྱས་ཕྱིན་པ་ཆབས་ཅིག་མི་མང་ནང་ལ་ཡར་རྒྱས་ཕྱིན་ཡོད་རེད། ད་ག་ནང་བཞིན་ད་ཁོ་དེ་རིང་ཁ་སང་གི་ད་ཅིག་འཕྲིན་གཏོང་དྲ་རྒྱ་དེ་མང་པོ་ཞིག་འགྱུར་བ་ཕྱིན་ཡོད་ཙང་ནས་རྒྱ་ནག་གི་ཅིག་རྒྱལ་ནང་གི་ད་ཅིག་གནད་དོན་དེ་ཚོའི་གི་ཐོག་ནས་ཨ་རི་དང་རྒྱ་ནག་གི་འབྲེལ་བའི་ཐོག་ལ་ཡ་ཤུགས་རྐྱེན་རོབ་ཅིག་ག་འདྲ་ཐེབས་བསྡད་ཡོད་ན། ད་སྤྱིར་བཏང་བྱས་པ་ཡིན་ན་ཕྱི་འབྲེལ་སྲིད་ཇུས་ཟེར་དུས་མ་ཚང་ད་ཅིག་རྒྱལ་ཁབ་གཅིག་དང་གཅིག་འབྲེལ་བ་རེད། དེ་ལས་ཕྱི་འབྲེལ་སྲིད་ཇུས་རྒྱལ་ཁབ་ག་གི་ནང་ལོགས་ཡིན་པ་ཡིན་ན་ལས་ག་ཟེར་ན་ཅིག་རྒྱལ་ཁབ་ད་གའི་ནང་ལོགས་ཀྱི་རྒྱལ་ནང་གི་སྲིད་ཇུས་དང་འབྲེལ་བ་དེ་ཞེ་དྲག་གི་ག་ད་ཅིག་ཉེ་པོ་ཞེ་དྲག་རེད། དེ་ག་འདི་དམིགས་བསལ་ཡིན་ན་ངས་བྱས་ན་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ནང་ལོགས་ལ་ཡ་ཡིན་ན་རྒྱ་ནག་ནང་ལོགས་ཀྱི་ཆབ་སྲིད་དང་ག་ཟེར་གནད་འགག་ཆེན་པོ་ཞེ་དྲག་ཡོད་རེད། བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་ན་བྱས་ད་དེའི་སྔོན་ལ་ཡ་ད་ཅིག་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ད་ཅིག་དགྲ་ཁ་གཏད་ལངས་ཕྱོགས་དེ་ཚོ་དང་རྗེས་ལ་འགྱུར་ལྡོག་ཕྱིན་པ་དེ་ཚོའི་འགྱུར་ལྡོག་འགྲོ་དགོས་ཡ་རྒྱུ་མཚན་དེ་ཚོ་མང་པོ་ཞེ་པོ་ཅིག་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་ད་ཅིག་རིག་གནས་གསར་བརྗེ་སྐབས་དང་དེ་ད་བར་དུ་ཨ་མི་རི་ཀ་དང་འབྲེལ་བ་ཡོང་ཡ་ཁོ་རང་ཡོད་མ་རེད། ད་རྗེས་ལ་ཡ་ཡིན་ན་ཨ་ནི་ཅིག་གི་ལྷག་པར་ཏེང་ཞའོ་ཕིང་གིས་ཡིན་ན་སྲིད་ཇུས་ལྷོད་ཡངས་རེ་བཏང་བྱས་ད་རྒྱ་ནག་གི་སྤྱི་ཚོགས་ལ་ཡ་འགྱུར་ལྡོག་དང་ཆབ་སྲིད་གནས་སྟངས་ལ་ཡ་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་འགྲོ་དུས་ཙམ་པ་ཨ་ནི་ཅིག་ཨ་མི་རི་ཀ་དང་འབྲེལ་བ་ཇེ་བདེར་ཕྱིན་ཡོད་རེད། ད་དེ་རིང་ཁ་སང་ཡིན་ན་རྒྱ་ནག་ནང་ལོགས་ད་དཔལ་འབྱོར་གཙོ་བོ་བྱེད་ཀྱི་ཡོད་རེད། ད་དཔལ་འབྱོར་གཙོ་བོ་བྱེད་ཙམ་པ་ཡིན་གཅིག་མིན་གཅིག་ཨ་མི་རི་ཀ་དང་ཅིག་བྱེད་འདོད་མེད་ནའི་ལས་འབྲེལ་བ་ཡར་རྒྱས་ཞེ་པོ་ཅིག་བཏང་དགོས་ཀྱི་ཡོད་རེད། འདི་འདྲ་སོང་ཙང་ངས་བྱས་ན་ཚོད་དཔག་བྱས་ན་ད་ལྟ་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་འབྲེལ་བའི་ནང་ལོགས་ལ་ཡ་ཅིག་གི་འབྲེལ་བ་དེ་སྔ་མ་ནང་བཞིན་བྱས་མ་ཡིན་པ་དེ་ག་རེ་འདུག་ཟེར་ན་ཅིག་འབྲེལ་བ་ཞེ་པོ་ཅིག་ སྡུག་རུ་འགྲོ་ཡ་དེ་ད་ཁག་པོ་ཞེ་པོ་ཆགས་བསྡད་ཡོད་ས་རེད། ག་རེ་ཟེར་ན་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེའི་ནང་ལོགས་ལ་ཡ་དཔལ་འབྱོར་འབྲེལ་བ་དེ་ད་ཞེ་པོ་ཅིག་གི་ཉེ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཕྱོགས་གཉིས་ཆར་གྱི་ག་ཚོད་རེད་གཅིག་གཅིག་ད་བསྟུན་མཁས་དང་ཕྱོགས་གཅིག་གཞན་པ་དེ་མེད་ན་ཅིག་མ་འགྲིག་པའི་བཟོ་ཆགས་ཙམ་པ་རྦད་དེ་སྔ་པོ་ནང་བཞིན་བྱས་དགྲ་ཁ་གཏད་བྱས་འབྲེལ་བ་མེད་པ་ཆགས་ཡ་དང་འོ་མེད་ན་ཞེ་པོ་ཅིག་སྡུག་ཅག་ཆགས་ཡ་གི་ཕལ་ཆེར་གྱི་ད་གཞི་ཡོད་མ་རེད། དེ་ལས་ཡིན་ནའི་ལས་ད་དེ་དང་དུས་མཚུངས་བྱས་ཡིན་ན་ད་འབྲེལ་བ་ཞེ་པོ་ཅིག་ཡག་པོ་ཆགས་ཡ་དེ་ཁག་པོ་ཞེ་པོ་བྱུང་ཡ་དེ་ཡིན་ན་ད་རྒྱ་ནག་གཙོ་བོ་དེ་ཡིན་ན་རྒྱ་ནག་ནང་ལོགས་དམངས་གཙོ་མེད་པ་དང་རྒྱ་ནག་གཞུང་དེ་ཡིན་ན་དམར་པོའི་གཞུང་ཡིན་པ་དང་དེ་ཚོ་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་མ་ཟད་ཡིན་ན་ད་མ་འོངས་པའི་ལོ་བཅུ་གྲངས་ཅིག་ནང་ལོགས་ལ་ཡ་ངས་བྱས་ན་ཚོད་དཔག་བྱས་ན། རྒྱ་ནག་ནང་ལོགས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡང་འགྱུར་ལྡོག་ག་འདྲ་ཞིག་འགྲོ་མེད་དེ་ཡིན་ན། གཅིག་བྱས་ན་ཕལ་ཆེར་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་ག་འདྲ་ཞིག་ཡག་ལོས་ག་འདྲ་བྱུང་མེད་ཀྱི་ད་ག་ཚོད་རེད་ཅིག་གི་ཁོ་ཐག་གཅོད་བྱེད་མཁན་གྱི་རྒྱུ་མཚན་ཅིག་མང་པོ་ཅིག་ཡོད་པའི་ནང་ལོགས་ནས་རྒྱུ་མཚན་གལ་ཆེ་ཤོས་ཅིག་བྱས་རེད་བསམ་འདུག། བྱས་ཙང་ད་ད་རེས་དཔེར་ན་ཞི་ཅིན་ཕིང་དེ་ཡོང་ཡས་དེ་ད་ཁོ་རང་གི་གཏམ་བཤད་ནང་ལ་ད་ད་བ་ཅིག་གསར་འགོད་པ་ཚོ་བཤད་སྟངས་བྱས་པ་ཡིན་ན། སྲིད་འཛིན་ཧུའུ་ཅིན་ཐའོ་ཟླ་ཉིན་དེ་འབྱོར་བའི་སྐབས་ལ་ཡང་ཨ་རི་དང་རྒྱ་ནག་གི་འབྲེལ་བ་ཅིག་རྨང་གཞི་བཙུགས་བཞག་པ་དེ་གས་དེ་མཇུག་སྐྱོང་བྱེད་ཆེད་དུ་དེ་ཡོང་པ་ཡིན་ཟེར་བྱས་འགྲེལ་བཤད་བརྒྱབ་འདུག། དེ་ཡིན་ན་ཡང་ད་ཅིག་ཨ་རི་ནང་གི་གསར་འགོད་པ་རེད། ཕྱི་ཚུལ་དེ་དབྱེ་ཞིབ་མང་པོ་ཞིག་གིས་ད་ཅིག་ཞི་ཅིན་ཕིང་དེ་ཡོང་ཡས་དེ་ལ་ཡང་དམིགས་ཡུལ་གལ་ཆེ་ཤོས་གཅིག་དེ་ཞི་ཅིན་ཕིང་རང་ཉིད་ད་ཨ་རི་བའི་ཆབ་སྲིད་མི་སྣ་དང་ཨ་རི་མང་ཚོགས་ལ་ཡང་ངོ་སྤྲོད་བྱེད་ཡས་དང་དེ་ནང་བཞིན་རྒྱ་ནག་ནང་ལ་ཡིན་ནའི་ད་ཅིག་ཁོ་རང་མ་འོངས་པའི་དབུ་ཁྲིད་དངོས་གནས་ཅིག་ཡིན་ཟེར་ཅིག་དང་རྒྱལ་སྤྱིའི་ནང་ཁོ་རང་གདེང་འཇོག་ཡོད་ཟེར་ཅིག་ཕར་ནང་ལོགས་མངོན་ཡས་དང་དེ་འདྲའི་དོན་དག་ལ་ཡ་ད་དམིགས་ཡུལ་གཙོ་བཟུང་འདྲ་པོ་ཅིག་དེ་འདྲ་ཅིག་སླེབས་ཡོད་རེད་ཟེར་ནས་བཤད་ཀྱི་འདུག། ད་རེས་ཁོ་རང་སླེབས་པ་འདིའི་རིང་ལ་ཡ་དེ་གཉིས་ཀྱི་དམིགས་ཡུལ་དེ་ག་ཚོད་ཞིག་འགྲུབ་ཐུབ་ཡོད་ན། ད་འདི་དེ་ཁྱེད་རང་གསུང་ཡོད་དེ་དེ་དག་རེད། ཏན་ཏན་འདི་དམིགས་ཡུལ་དེ་ཡིན་ན་ངས་ཅིག་བྱས་ན་ཨ་མི་རི་ཀ་ལ་ག་རེ་འགོ་ཁྲིད་ངོ་ཤེས་ས་དེ་དེ་རེད། འོ་འདི་གཅིག་བྱས་ན་གལ་ཆེ་དེ་ཡིན་ན་རྒྱ་ནག་ནང་ལོགས་བསྟན་ཡག་ཆེད་དུ་ཡིན་གྱི་རེད་བསམ་གྱི་འདུག། དེ་ཡིན་ན་ཞི་ཅིན་ཕིང་ཐེངས་མ་དང་པོ་གང་ཡང་མ་རེད། སྔོན་མ་ཧུའུ་ཅིན་ཐའོ་ད་ག་ཚོད་རེད་ཅིག་གི་དམར་ཤོག་འགོ་ཁྲིད་མ་ཆགས་གོང་དེ་ལས་ཨ་མི་རི་ཀ་ལ་ཡོང་བྱས་གང་ལྟར་ད་ཨ་མི་རི་ཀ་འཛམ་བུ་གླིང་ནང་རྒྱལ་ཁབ་གལ་ཆེ་ཤོས་ཅིག་རེད། རྒྱ་ནག་ནང་ལོགས་ལ་ཡ་ད་ཅིག་རྒྱ་ནག་གི་འགོ་ཁྲིད་གལ་ཆེ་ཤོས་ཆགས་ཡག་དེ་ཡིན་ན་འཛམ་བུ་གླིང་སྒང་ཕྱིན་བྱས་ཡིན་ན་ད་སྟོབས་ཆེན་རྒྱལ་ཁབ་ཀྱི་འགོ་ཁྲིད་ཅིག་གི་ངོས་ནས་ཕ་གིའི་ག་ཚོད་རེད་ཅིག་གི་རྣམ་པ་བསྟན་ཡག་དེ་ཡིན་ན་གལ་ཆེ་ཤོས་བསམ་གྱི་འདུག། ད་དམིགས་ཡུལ་དེ་ག་འདྲས་གྲུབ་ཡོད་མེད་ཐོག་ལ་ཡང་ངས་ཀྱང་གཅིག་བྱས་སོང་པ་ད་ལྟ་དེ་དམིགས་ཡུལ་འདི་ཡིན་པའི་རྐྱེན་གྱིས་ད་ཁ་སང་ཁ་ཉིན་དཔེ་ཆ་བཞག་ང་རང་ཚོ་བོད་པ་ཡིན་པ་ཡིན་ན་རེད་པ། ད་གཙོ་བོ་ལྟ་ཡག་དེ་ཡིན་ན་ཅིག་གི་འགྲོ་བ་མིའི་ཐོབ་ཐང་སྐོར་བཤད་སོང་ངས། ཕྱི་ལ་ཡ་ད་ནང་ལོགས་ག་རེ་བཤད་ཀྱི་མེད་ད་ང་ཚོ་ཧ་གོ་མ་རེད། ཨ་ནི་ཅིག་གི་བོད་དོན་སྐོར་ལ་བཤད་སོང་ངས། ང་ཚོ་འདུག་ལྟ་ཡག་བྱས་པ་ན་ང་ཚོ་མཐོང་ཡག་བྱས་པ་ན་ཕལ་ཆེར་བོད་དོན་སྐོར་ལ་བཤད་པ་ཡིན་ཟེར་དམིགས་བསལ་གང་ཡང་ལབ་མ་སོང་། བྱས་ཙང་ང་ཚོ་དེ་མཐོང་གི་འདུག། དེ་ལས་ཡིན་ན་ལས་དེ་ངས་ཅིག་རྒྱུ་མཚན་དེ་ཡང་ད་ཁྱེད་རང་དྲི་བ་དང་འབྲེལ་བ་ཡོད་རེད་བསམ་འདུག། ག་རེ་ཡིན་ཟེར་ན། ཨ་མི་རི་ཀའི་གཞུང་གིས་ཤེས་ཀྱི་ཡོད་རེད། དེ་ཡིན་ན་ད་ད་རིང་ད་ག་ཚོད་རེད། ཞི་ཅིན་ཕིང་གསར་པ་བྱས་བྱས་ཡིན་ན་འགོ་ཁྲིད་དེ་ཅིག་ཡོང་དུས་ཙམ་པ་ཡིན་ན་ཁོ་ལ་ཡ་ལམ་སང་ད་ག་ཅིག་གི་དཀའ་ངལ་ཆེ་ཤོས་དེ་གས་དེ་ག་ཚོད་རེད། ཕ་གིར་ཡ་གདོང་ལེན་བྱེད་ཡ་དེ་ཡིན་ན་མངོན་གསལ་དོད་པོ་ཅིག་མ་བཤད་བྱས་བྱས་ཁོ་ལ་ཡ་ག་ཚོད་རེད་ཅིག་གོ་སྐབས་རེ་སྤྲད་བྱས་ཅིག་གི་དཔོན་པོ་ཡིན་པའི་རྣམ་པ་དང་དེ་འདྲས་བསྟན་ཡ་ཅིག། ད་ཞི་ཅིན་ཕིང་ཁོ་རང་ངོས་ནས་བཤད་པ་ཡིན་ན་ད་རིང་དེ་ཡོང་ཡ་དེ་ཡིན་ན་ཅིག་གི་ག་ཚོད་རེད་ཅིག་གི་གོམ་པ་མ་བཟུང་ནས་ཅིག་གི་ཐག་པའི་སྒང་ལ་བརྒྱབ་པ་ནང་བཞིན་བྱས་ཅིག་གཟབ་གཟབ་ཞེ་པོ་བྱེད་དགོས་ཡ་ཅིག་ཡིན་ན་ཕྱོགས་གཅིག་ནས་ཡིན་ན་ཞེ་པོ་ཅིག་རྒྱ་ནག་གི་མི་རིགས་རིང་ལུགས་ཀྱི་ཅིག་གི་བསམ་བློ་དང་ཨ་མི་རི་ཀ་ཕྲག་སྐོར་འདི་ཞེ་པོ་བྱས་པ་ཡིན་ན། གཅིག་བྱས་ན་ཅིག་རྒྱ་ནག་མི་མང་ནང་ལོགས་ལ་ཡ་ད་རྒྱལ་ཁབ་ཆེན་པོའི་དཔོན་པོའི་ག་ཚོད་རེད་རྣམ་པ་དེ་བསྟན་མ་ཐུབ་ཡ་དང་ཕྱོགས་གཞན་པ་ཅིག་ནས་ཡིན་ན་ད་རིང་ཁ་སང་ཡང་རྒྱ་ནག་ནང་འགྱུར་ལྡོག་ག་རེ་ཕྱིན་ཡོད་ཟེར་ན་འདི་སྔོན་ལ་མི་རིགས་རིང་ལུགས་བསམ་བློ་ཤུགས་ཆེན་པོ་ཞེ་པོ་ཡོད་པའི་སྒང་ད་ཡང་ད་རིང་ཁ་སང་ཤུགས་ཏོག་ཙམ་ཆུང་རུ་ཕྱིན་འདུག་ག། བྱས་ཙང་འདི་བསྟན་ན་འགྲིག་གི་མ་རེད། འདི་དང་དུས་མཚུངས་བྱས་ཡིན་ན་ཡང་ད་ཅིག་གི་ཨ་མི་རི་ཀ་ལ་ཡ་ཞེ་པོ་ཅིག་ག་ཚོད་རེད་ཅིག་འཆམ་པོ་དང་དཔལ་ར་རེ་འཕྲད་པའི་བཟོ་བྱས་ན་ཕལ་ཆེར་རྒྱ་ནག་ནང་ལོགས་ཡང་ཅིག་གི་བསམ་བློ་རྙིང་ཞེན་ཅན་དང་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་མ་དགའ་མཁན་དེ་ཚོས་ངོ་རྒོལ་ཞེ་པོ་བྱེད་ཀྱི་ཡོད་ཙང་བྱས་ཙང་ཁ་སང་ཁ་ཉིན་ཚུར་བལྟས་པ་ཡིན་ན་སྐད་ཆ་དེ་ཚོ་གང་ག་ལོ་ཅིག་སྦུག་སྦུག་རེད། ཅིག་ང་ཚོ་མཉམ་ལས་བྱེད་དགོས་རེད་ཅིག་ཅིག་བྱེད་དགོས་རེད་ཟེར་ལས་ཀ་དངོས་གནས་ཀྱི་ག་ཚོད་རེད། ག་ཚོད་རེད་ཅིག་ཞིབ་ཚགས་པོ་འདི་ཅིག་མ་བཤད་བྱས་ཨ་ནི་རྣམ་འགྱུར་དེ་གང་ག་འཇམ་པོ་རེ་བསྟན་ཅིག་བྱ་ཡ་དེ་ཡིན་ན་ཁོའི་ད་ག་འདྲ་དམིགས་ཡུལ་དེ་འགྲུབ་ཡ་ཆེད་དུ་རེད་བསམ་གྱི་འདུག། དེ་ནས་བསྟན་འཛིན་རྣམ་རྒྱལ་ལགས་ད་ཅིག་ད་ལྟ་གོང་དུ་ཚེ་བརྟན་དབང་ཕྱུག་གསུངས་པ་ནང་བཞིན་ད་དཔེར་ན་ད་ཅིག་རྒྱལ་ཁབ་གཉིས་ཀའི་དབུ་ཁྲིད་རེད། ད་ཞི་ཅིན་ཕིང་རེད། ཨ་རིའི་སྲིད་འཛིན་དང་དབུ་ཁྲིད་ཚོ་ཡིན་ནའི་སྐད་ཆ་འཇམ་པོ་རུ་བཤད་ད་དེ་ཚོ་ད་རེས་ཀྱི་དཔེར་ན་ཅིག་ཨ་རིའི་གསར་ཤོག་དང་ཚོ་ནང་གནས་ཚུལ་ཐོན་ཡ་བྱས་པ་ཡིན་ན། ཞི་ཅིན་ཕིང་གི་ཅིག་བསམ་བློ་བཏང་སྟངས་རེད། ཁོ་རང་གི་ཅིག་གི་དེ་ཨ་རི་གི་ཆབ་སྲིད་དབུ་ཁྲིད་རེད། ཨ་རིའི་མང་ཚོགས་ཀྱི་རྒྱུས་ལོན་ཡས་དེ་དེ་ཙམ་གྱི་ཅིག་ཞིབ་ཚགས་པོ་ཅིག་བྱེད་ཐུབ་ཡོད་མ་རེད་ཟེར་དེ་འདྲས་བཤད་ཀྱི་འདུག། བསྟན་འཛིན་ལགས་ཀྱིས་འདུག་བྱས་གསར་འགྱུར་བརྒྱུད་ལམ་དང་དེ་ཚོ་གནས་ཚུལ་ཐོན་པ་དེ་དཔྱད་པ་གནང་བ་ཡིན་ན། ཨ་རིའི་དབུ་ཁྲིད་ཚོས་ཞི་ཅིན་ཕིང་ལ་ཡང་མ་འོངས་པ་ཁྱེད་རང་ཅིག་གི་རྒྱ་ནག་གི་དབུ་ཁྲིད་བྱེད་རྒྱུའི་རིང་ག་ལ་ཡང་ཨ་རིའི་ཕྱོགས་ནས་ལྟ་སྟངས་དེ་འདྲས་ཡོད་ད་ཟེར་ཁོང་ཚོ་ལ་ཡང་ད་ཅིག་མཛུབ་སྟོན་མ་སོང་ད་ར་བོ་ཅིག་ག་རེ་ཅིག་བཏང་སོང་དགོངས་ཀྱི་འདུག། ད་དེ་གསལ་པོ་ཅིག་ཞུ་ཐུབ་ཡ་མི་འདུག་སྟེ། ད་ལྟ་ཚེ་བརྟན་དབང་ཕྱུག་ལགས་གསུངས་ནང་བཞིན་རེད། ད་སྤྱིར་བཏང་ཕྱིའི་གསལ་བསྒྲགས་ནང་ལ་ད་རྒྱ་མིའི་འགོ་ཁྲིད་ཞི་ཅིན་ཕིང་ཁོ་རང་གིས་སྐད་ཆ་ཅིག་སྙན་པོ་རེ་ཞིག་དང་རྫིག་པོ་ཅིག་བཤད། ད་ག་ནང་བཞིན་ཨ་མི་རི་ཀའི་འགོ་ཁྲིད་ཚོས་འདི་ཙམ་གྱི་དཀའ་ངལ་དང་རྙོག་དྲའི་སྐོར་གླེང་སློང་ཆེན་པོ་བྱུང་མི་འདུག། ཡིན་ནའི་ད་ཁོ་རང་སྲིད་འཛིན་མ་ཆགས་གོང་ནས་འདུག་ད་ཨ་མི་རི་ཀར་ལྟ་སྐོར་ཡོང་ཡ་ད་འདི་བྱེད་དུས་ ཨ་ནི་སྒེར་གྱི་ད་ཨ་མི་རི་ཀའི་འགོ་ཁྲིད་ཁག་དང་གྲོས་ཚོགས་ཚོགས་མི་ཚོ་ཐུག་དུས་ཨ་ནི་གསར་འགོད་པ་མེད་པའི་ཐོག་ལ་ཨ་ནི་ནང་ཁུལ་ག་རེ་བཤད་ཀྱི་ཡོད་མེད་འདི་ཉན་ཡག་འདི་གལ་ཆེན་པོ་བརྩི་གི་ཡོད་རེད། ཁོ་འདི་འདྲ་ཡིན་ཙང་འདིའི་སྐབས་ལ་ད་ཏན་ཏན་ཨ་མི་རི་ཀའི་འགོ་ཁྲིད་རེད། གྲོས་ཚོགས་ཚོགས་མི་རེད། ཕྱི་སྲིད་ཀྱི་ད་འགན་བཞེས་མཁན་ཚོས་ཨ་མི་རི་ཀ་དང་རྒྱ་ནག་གི་དཀའ་ངལ་ཡོད་པའི་གནས་ཚུལ། ཚོང་གི་གནས་སྟངས་སྐོར་རེད། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་སྐོར་རེད། ཨ་ནི་བོད་ཀྱི་གནད་དོན་སྐོར་རེད། དེ་ཚོའི་སྐོར་གླེང་སློང་ཏན་ཏན་ཅིག་བྱུང་ཡོད་རེད་བསམ་གྱི་འདུག་ད་ཆེ་ཆུང་ཞིག་མ་ལྟོས་པའི་གླེང་སློང་འདྲ་མི་འདྲ་བྱུང་ཡོད་རེད། གནས་ཚུལ་འདི་གས་ད་ཞི་ཅིན་ཕིང་གིས་ད་རྒྱ་ནག་འགོ་ཁྲིད་གསར་པ་ཚོ་སྤྲད་ཀྱི་ཡོད་པ་དེ་འདི་གདེང་ཚོད་རུབ་ཏུ་ཡོད་རེད། ཡིན་ནའི་ཨ་མི་རི་ཀའི་ད་ཆབ་སྲིད་པ་ཚོ་དང་གཞུང་གི་མི་སྣ་ཚོས་ག་རེ་ཤེས་ཀྱི་ཡོད་རེད་ཟེར་ན། ཞི་ཅིན་ཕིང་མི་ཁོ་རང་ད་ཅིག་ནུས་པ་རུ་ག་ཚད་ཡོད་ནའི་མེད་ནའི་སྔ་ཕྱི་མ་གཞི་རྒྱ་མིའི་ད་ལྟའི་འགོ་ཁྲིད་ཀྱི་འགྲོ་སྟངས་ཀྱི་ལམ་འདི་ནས་བྱས་པ་ཡིན་ན། ཁོང་ཚོ་མི་ལྔ་དྲུག་ཅིག་གིས་མཉམ་རུབ་མཉམ་འབྲེལ་ཐོག་ནས་ཐག་གཅོད་བྱེད་ཀྱི་ཡོད་པ་མ་གཞི་ཞི་ཅིན་ཕིང་མི་གཅིག་གིས་ད་ཐག་བཅད་བྱས་པ་ཅིག་ཡང་ལམ་གསར་པ་ཞེ་པོ་འདི་འདྲའི་འགྲོ་ཡག་གི་འདི་ག་སུ་རེད། བློ་སྟོབས་འདི་མེད་པ་འདི་ཚང་མས་གསལ་པོ་ཤེས་ཀྱི་ཡོད་རེད་བསམ་གྱི་འདུག་ཁོས་འདི་འདུག་སེ་བྱས་ཕྱིན་མེད་འགྲོ་བསམ་གྱི་འདུག་བྱས་ཙང་ད་དཔེར་ན་ཅིག་ཞི་ཅིན་ཕིང་ལ་ཡ་དཔེར་ན་ཨ་རིའི་དབུ་ཁྲིད་ཚོས་ཀྱི་གཏམ་བཤད་དང་ད་མཚུངས་དཔེར་ན་སྲིད་འཛིན་རང་དང་ཐུག་པ་རེད། སྲིད་འཛིན་གཞོན་པ་ཐུག་པ་རེད། ད་ནང་བཞིན་ད་ཅིག་རྒྱལ་སྲུང་བློན་ཆེན་དང་ཚོ་གང་ག་ཐུག་པ་རེད། ཁོང་ཚོའི་ངོས་ནས་ད་ཅིག་ཞི་ཅིན་ཕིང་ལ་ཡ་མ་འོངས་པ་ལ་ཡ་ད་དཔེར་ན་ཅིག་ཨ་རིའི་ཕྱོགས་ནས་རྒྱ་ནག་ལ་ལྟ་སྟངས་དེ་དེ་འདྲས་ཅིག་ད་ལྟ་ཨ་རི་དང་རྒྱ་ནག་གི་འབྲེལ་བའི་གནས་སྟངས་དེ་ལ་ཡ་ཨ་རིའི་དབུ་ཁྲིད་ཚོའི་ངོས་ནས་ངོས་འཛིན་དེ་འདྲས་བྱེད་ཀྱི་ཡོད། དེ་འདྲས་རྩ་ནས་ཅིག་མ་འོངས་པ་ཁྱེད་རང་དབུ་ཁྲིད་ཆགས་ཡས་ཡིན་དུས་རྩ་ནས་ཅིག་བསམ་བློ་བཏང་ཕྱོགས་དང་དེ་ཚོའི་ཐོག་ལ་ཡ་ཅིག་དེ་འདྲས་ཅིག་བྱེད་དགོས་ཀྱི་རེད་ད་ཟེར་གི་ད་ཅིག་བརྡ་དོན་རུ་བཏང་བ་དེ་འདྲའི་གནས་ཚུལ་ཅིག་གཟིགས་པ་བྱུང་ཡོད་ནི་མེད་ན། འདི་འདྲའི་ཕྱི་ལོགས་ལ་གསལ་བསྒྲགས་མི་འདུག་སྟེ། ད་ལྟ་སྲིད་འཛིན་གཞོན་པ་ད་ལྟ་ཨ་ནི་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ལ་སྣེ་ལེན་གནང་པའི་སྐབས་ལ་ཨ་ནི་ཨ་མི་རི་ཀ་དང་རྒྱ་ནག་གི་ཚོང་འབྲེལ་དང་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་སྐོར་ལ་ང་ཚོ་བསམ་ཚུལ་འདྲ་མི་འདྲ་ཡོད་ཞེས་ཅིག་དེ་ཚོ་གསལ་པོ་ཅིག་གསུངས་སོང་བསམ་གྱི་འདུག་ཁོས་འདི་དང་འདྲ་བའི་གསར་ཤོག་དང་དེ་ཚོའི་ནང་ལ་ག་རེ་ཐོན་པ་ཚང་མ་རྒྱ་མིའི་འགོ་ཁྲིད་ཚོས་དོ་སྣང་བྱེད་ཀྱི་རེད་བསམ་འདུག་ཁོས་ཨ་མི་རི་ཀ་ངོས་ཕྱོགས་ནས་ཡང་ནང་ཁུལ་གསང་བའི་ཐོག་ནས་ག་རེ་བཤད་མ་བཤད་ཀྱི་ཐོག་ལ་ཨ་ནི་ཡོངས་གྲགས་ཀྱི་ཐོག་ནས་ཅིག་ཚོང་གི་གནས་སྟངས་སྐོར་རེད། འདི་འདྲས་ཀྱི་དཀའ་ངལ་ཡོད་པའི་གནས་ཚུལ་མང་པོ་ཅིག་གསལ་པོ་བྱས་བྱས་ཕལ་ཆེར་གསལ་བསྒྲགས་བྱུང་སོང་བསམ་གྱི་འདུག་དེ་ནས་ཚེ་བརྟན་དབང་ཕྱུག་ལགས། ཞི་ཅིན་ཕིང་མ་ཡོང་གོང་ལ་ཨ་རི་ལ་མ་སླེབས་གོང་ལ་ཡ་དཔེར་ན་རྒྱ་ནག་གི་ཕལ་ཆེར་འདི་ཚོང་དོན་བློན་ཆེན་འདི་ཡིན་པ་ཡོད། ཁོ་རང་རེད། ད་ག་ནང་བཞིན་རྒྱ་ནག་དབུ་ཁྲིད་གཞན་དག་ཚོས་ཀྱིས་གཏམ་བཤད་བྱས་པའི་ནང་ལ་ཡ་ཨ་རི་དང་རྒྱ་ནག་གཉིས་བར་དུ་ལ་ཡ་གང་ལྟར་འབྲེལ་བའི་གནད་དོན་ཐོག་ལ་ཕན་ཚུན་ཡིད་ཆེས་ཀྱི་མ་འདང་བའི་གི་ཡིད་ཆེས་ཀྱི་ཚད་གཞི་མ་འདང་བའི་དཀའ་ངལ་ཅིག་འདུག་ཅེས་དེ་ཁོ་ཚོས་ཤུགས་ཆེན་པོ་བཤད་ཤག་ད་ག་ནང་བཞིན་ཨ་རིའི་གཞུང་འབྲེལ་མི་སྣ་ཚོ་ཡིན་ནའི་ད་ཕལ་ཆེར་བཀའ་མོལ་གནང་ཕྱོགས་འདི་འདྲ་པོ་རུ་བཤད་ཤག་དུས་ཙམ་ནས་ཡིད་ཆེས་མ་འདང་བ་ཟེར་དེ་ངོས་འཛིན་ག་འདྲས་ཅིག་ལ་ཡ་བྱས་ནས་ཁོ་ཚོས་ཡིད་ཆེས་མ་འདང་བ་ཟེར་བཤད་བསྡད་དགོས་པས་ན། ད་འདི་དེ་རིང་ཁ་སང་ཡིན་ན་བཤད་ཡ་གཙོ་བོར་ཆགས་བསྡད་འདུག་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བའི་ནང་ལོགས་ལ་ཡ་ཚང་མ་ལོག་གི་ཅིག་ངོས་ལེན་བྱེད་ཡ་རེད། གཅིག་དེ་རེད། ག་ཚོད་རེད། གཅིག་གིས་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡ་ལྟ་ཚུལ་ལོགས་ཀ་ཡོད། གཅིག་ཡིན་ན་ད་འདི་ཡིད་ཆེས་འདང་གི་མི་འདུག་བྱས་ཙང་ད་རིང་གི་ཨ་ནི་འཚམས་འདྲི་འདིའི་དམིགས་ཡུལ་ཁོ་རང་ཚོ་ད་ཡིད་ཆེས་དེ་ཨ་ནི་ཆེ་རུ་འགྲོ་ཡ་ཆེད་དུ་ཡིན་ཟེར་བཤད་འདུག་ད་ཡིད་ཆེས་དེ་མ་ཡོང་ཡག་གི་རྒྱུ་མཚན་ད་མང་པོ་ཞིག་ཡོད་རེད། ལས་སླ་ཤོས་རེད། འདི་གཅིག་ནི་འདི་རེད་བསམ་གྱི་འདུག་ད་ག་ཚོད་རེད། གཅིག་གིས་ཨ་མི་རི་ཀའི་གཅིག་དམངས་གཙོའི་རྒྱལ་ཁབ་དང་སོ་སོ་དམངས་གཙོ་ཡིན་པ་མ་ཟད་ཡིན་ན་གཅིག་གིས་ད་གནས་ཚུལ་ག་པར་བལྟས་པ་ཡིན་ན་ལས་གཅིག་གིས་ཁོ་ཡག་ཉེས་རེད། གཅིག་གིས་ཡང་ལྕི་རེད། གཅིག་ཚད་རེད་འཛིན་ས་དེ་ཡིན་ན་དངོས་གནས་གཅིག་དམངས་གཙོ་རེད་འདུག་གས། གཅིག་མི་མང་གི་ཐོབ་ཐང་ལ་བརྩི་འཇོག་བྱེད་ཀྱི་འདུག་གས། དེ་མི་མང་གི་འདོད་པ་སྒྲུབ་པ་བྱེད་ཀྱི་འདུག་གས་བསམ་ཙང་དེ་འདྲའི་བརྩི་མཁན་གཅིག་རྒྱལ་ཁབ་ཅིག་ངོས་ནས་བཤད་པ་ཡིན་ན་ཁོའི་ཆབ་སྲིད་ཀྱི་རིན་ཐང་ས་དེ་ཡིན་ན་ཨ་མི་རི་ཀའི་ད་ག་ཚོད་ཕྱི་འབྲེལ་སྲིད་ཇུས་ནང་ལོགས་ཀྱི་ཁོ་གཙོ་བོར་དེ་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་ད་རྒྱ་ནག་གི་ག་ཚོད་རེད། གཅིག་གི་ལམ་ལུགས་དང་དེ་ཚོ་གང་ཅིའི་ཐད་ནས་ཡིན་ན་ད་ཡིད་ཆེས་ཁོ་རེ་ཨ་འདི་ག་འདྲ་མེད་པ་མ་ཟད་ཡིན་ན་དེ་འདྲས་ཕར་ཚུར་གཅིག་ཁོ་ཚོ་དཔོན་པོ་ཁ་ཤས་ཤིག་ཕར་ཚུར་ཕྱིན་བྱས་ཡིན་ན་ཡིད་ཆེས་སླེབས་ཡག་དེ་ཁག་པོ་རེད་བསམ་གྱི་འདུག་ད་ཡིན་ནའི་ལས་དཔོན་པོ་དང་དཔོན་པོ་མ་འདྲ་གི་གཅིག་གི་ཁྱད་པར་ཞེ་དྲག་ཡོད་ས་རེད། འདི་དཔེར་ན་ཆ་བཞག་ན་ད་དེ་རིང་ཁ་སང་ཡིན་ན་ཞི་ཅིན་ཕིང་ད་ཉིན་ཡིན་ན་ཕ་གིར་ཡ་རྒྱ་ནག་ལ་ཡ་ཡིན་ན་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཇོ་བྷའི་ཌེན་ཕ་གིར་ཕེབས་པའི་སྐབས་ལ་ཡིན་ན་ཞི་ཅིན་ཕིང་ཉི་མ་ཁ་ཤས་ཤིག་འགྲན་བསྡུར་དུ་བ་མཉམ་དུ་ཕེབས་ཞིབ་ཞུས་པ་ད་དེ་ཚོ་སྤྱིར་བཏང་བྱས་ན་དཔོན་པོ་གཅིག་གིས་འདི་མཉམ་དུ་བསྡད་པའི་ལོགས་ཀ་དུས་ཚོད་ཐུང་ཐུང་རེད་འདུག་བྱས་ཙང་དེ་གཅིག་པོ་མ་རེད། ད་དཔོན་པོ་གཞན་པ་ཐུག་པ་དེ་ཚོ་མང་པོ་གཅིག་གིས་ཡང་ལྟོ་བ་ཕྱི་ལོགས་ལ་བཤད་ཡ་བྱས་པ་ཡིན་ན་ཧུའུ་ཅིན་ཐའོ་ཐུག་དུས་དང་མ་འདྲ་ཞེ་པོ་ཅིག་འདུག་ཧུའུ་ཅིན་ཐའོ་ད་ག་ཚོད་ལ་གཅིག་གི་མི་སྐོར་ཞེ་པོ་ཅིག་བརྟན་པོ་བཟོ་རེད། ཁོ་ཧ་ལམ་ཅིག་མིག་ད་མ་བལྟས་པ་བྱས་ཁོ་རས་བཤད་དགོས་ཡ་དེ་ཧ་ལམ་ཡི་གེ་ནང་བྲིས་བཞག་པ་ནང་བཞིན་བཤད་ཀྱི་འདུག་ཡིན་ནའི་ཞི་ཅིན་ཕིང་ག་འདྲ་བྱས་ནའི་ཏིག་ཙམ་མ་མི་ལྷུག་གི་རེད་བྱས། སྐད་ཆ་རེ་ཅི་འདྲ་མི་འདྲ་རེ་བཤད་ཡ་ཡོད་པའི་བཟོ་འདྲ་ཅིག་དངོས་གནས་ཅིག་བཤད་པ་དེ་དངོས་གནས་ཡིན་ནའི་མིན་ནའི་ཁོ་རའི་སེམས་ཀྱི་གཏིང་ནང་ནས་ཡོད་པའི་སྐད་ཆ་དེ་ཁོ་རས་བསམ་པ་དེ་བཤད་ཀྱི་ཡོད་པའི་བཟོ་འདྲ་རེ་ཞིག་འདུག་དེ་འདྲ་ཡིན་དུས་ཙམ་པ་ད་མི་དང་མིའི་ཁྱད་པར་ཏོག་ཙམ་འགྲོ་གི་བསམ་གྱི་འདུག་ད་ཡིན་ནའི་ལས་མི་དང་མིའི་ཁྱད་པར་ཕྱིན་པ་དེ་ཡིན་ན་བསྟན་འཛིན་ལགས་གསུངས་པ་དེ་རེད། ཞི་ཅིན་ཕིང་ཞེ་པོ་ཅིག་ཡག་པོ་ཡོད་པ་ཡིན་ནའི་ད་ད་ལྟའི་རྒྱ་ནག་གི་གནས་སྟངས་དེའི་འོག་ལ་ཡ་ཞི་ཅིན་ཕིང་རང་གིས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ཐག་གཅོད་ཆ་ཚང་བྱེད་ཡ་ཡོད་མ་རེད། དེ་ཡིན་ན་མང་པོ་ཞེ་པོ་ཅིག་ལ་དམག་མི་དང་མང་པོ་ཞེ་པོ་ཅིག་ལ་བརྟེན་དགོས་ཀྱི་རེད། དེ་འདྲ་སོང་ཙང་ད་ཡིད་ཆེས་དེ་ཕལ་ཆེར་ཉེ་རུ་འགྲོ་ཡ་ད་རེ་བ་ཡོད་ནའི་ལས་ཉེ་པོ་ཞེ་པོ་ཆགས་ཡ་ད་རེ་བ་དེ་ཡིན་ད་ཕལ་ཆེར་ཡོད་པ་ཁག་པོ་རེད་བསམ་འདུག་ད་རིང་ཞི་ཅིན་ཕིང་དེ་འབྱོར་བའི་སྐབས་དེ་ལ་ཡ་ད་སྤྱིར་བཏང་ཁོ་རང་ད་ཅིག་གི་མཛད་རིམ་འཆར་གཞི་དེ་གས་དེ་གཟབ་གཟབ་ཞེ་པོ་ཅིག་བྱས་ནས་གྲ་སྒྲིག་བྱས་ཡོད་རེད། དེ་ནང་ལྷག་པར་དུ་ད་གསར་འགོད་ལྷན་ཚོགས་རྩ་བ་ནས་མེད་པ་བྱས། ཅིག་ཚོགས་འཛོམས་འདྲ་པོ་ཅིག་ལ་གཏམ་བཤད་དེ་བྱས་མ་གཏོགས་ཅིག་གིས་གསར་འགོད་ལྷན་ཚོགས་རྩ་བ་ནས་མེད་པ་བྱས་དེ་གཅིག་བྱས་ན་ད་ད་ལྟ་ཨ་རི་དང་རྒྱ་ནག་བར་དུ་ལ་ཡ་འབྲེལ་བའི་ཐོག་ལ་འགལ་ཟླ་མང་པོ་ཡོད་ཙང་དེ་ཚོའི་སྐོར་ལ་ཡ་ལབ་གླེང་ཡོང་ཡ་དང་ལྷག་པར་དུ་ད་ཅིག་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་དང་ལྷག་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ཐོན་ཡ་བྱས་པ་ཡིན་ན་ད་ལྟ་བོད་ནང་གི་ཛ་དྲག་གི་གནས་ཚུལ་དེ་ཚོའི་སྐོར་ལ་ཡ་གླེང་སློང་ཡོང་གི་རེད་བསམ་པའི་གི་དེ་འདྲའི་གི་ད་དངངས་འཚབ་བྱས་ནས་ཁོང་ཚོས་བྱས་ཡོད་མ་རེད། ད་སྐབས་དེ་འདྲས་བྱས་བྱས་ཙང་། ཕྱོགས་གཅིག་ནས་དེ་འདྲའི་འཆར་གཞི་བྱས་ཡོད་དེ་ཡིན་ནའི་ཕྱོགས་གཞན་དག་ཅིག་ནས་ཡང་ཅིག་གི་ཨ་རིའི་གི་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཡ་དེ་ཚོ་སྒང་ལ་ཞེ་པོ་ཅིག་བགྲོ་གླེང་ཤུགས་ཆེན་པོ་བྱས་དུས་ཙང་ནས། འདིའི་གི་རྒྱ་ནག་ཁོ་རང་གི་ད་འགོ་ཁྲིད་གསར་པ་ཞི་ཅིན་ཕིང་རེད། ད་ག་ནང་བཞིན་ད་རྒྱ་ནག་གི་མ་འོངས་པའི་ད་འགོ་ཁྲིད་གསར་པ་མང་པོ་ཡོང་ཡ་ད་ལོ་རྗེས་མ་འགྱུར་མང་པོ་འགྲོ་ཡིན་ཙང་ཁོང་ཚོ་ལ་ཡ་ཅིག་གི་གནས་ཚུལ་རྒྱུས་ལོན་རེ་བ་ཅིག་ག་རེ་བྱས་སོང་དགོངས་ཀྱི་འདུག་དེ་གཙོ་བོ་དེ་ཡིན་གྱི་བསམ་གྱི་འདུག་ད་ཁོང་དེ་རེད། ཞི་ཅིན་ཕིང་ད་རེས་ཡོང་ཡ་དེ་ངས་ད་གིན་ཞུས་པ་ནང་བཞིན་རེད། ཁོ་དམིགས་ཡུལ་གཙོ་བོ་དེ་ཡིན་ན་རྒྱ་ནག་ནང་ལོགས་ལ་ད་ཞི་ཅིན་ཕིང་དཔོན་པོ་ཆགས་ཀྱི་ཡོད་པ་དང་ཨ་ནི་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ད་དཔོན་པོ་དེ་ཡ་དེ་དངོས་གནས་རང་ཅིག་དབང་ཆ་དང་དེ་གང་གི་དངོས་གནས་བྱས་ན་ཞི་ཅིན་ཕིང་ལག་པར་སླེབས་ཡོད་ཀྱི་མ་རེད། བྱས་ཙང་ཞི་ཅིན་ཕིང་ཞིབ་དཀར་བྱས་ཁེ་ཅིག་བྱེད་དུ་ཆོ་མེད་པའི་བཟོ་ཅང་དེ་རྒྱ་ནག་ནང་བྱུང་བའི་གནས་ཚུལ་དེ་ཚོ་ད་ཞི་ཅིན་ཕིང་དམར་ཤོག་གི་ཆ་ཤས་ཅིག་ངོས་ནས་ཁོ་འགན་ཡོད་རེད། དེ་ཡིན་ན་ཞི་ཅིན་ཕིང་ཁོ་རང་གི་སྲིད་ཇུས་ཅིག་མ་རེད། གཙོ་བོ་དེ་ཡིན་ན་ད་ཕྱི་ལ་རྣམ་པ་བསྟན་ཡག་སོང་ཙང་བྱས་ཙང་གི་ཕལ་ཆེར་གསར་འགོད་ཚོགས་འདུ་མ་ཚོགས་ཡ་དང་དེ་ཚོ་གང་ག་ལོག་ཡིན་ན་མང་པོ་ཅིག་ཡིན་ན་ཞི་ཅིན་ཕིང་ད་དེ་ག་ཚོད་རེད། ད་དམར་ཤོག་དཔོན་པོ་མ་ཆགས་གོང་ལ་ཡ་ཞེ་པོ་ཅིག་ངོ་ཚ་པོ་དང་དཀའ་ངལ་ཆེན་པོ་འདི་མ་བཟོ་ཡ་ཆེད་དུ་རེད་བསམ་གྱི་འདུག་ཡིན་ནའི་ལས་འདི་ནི་འདི་ད་རིང་དོ་སྣང་བྱེད་དགོས་ཡ་ཅིག་ག་རེ་འདུག་ཟེར་ན་དཔེར་ཆ་བཞག་ན་ད་རིང་ཡིན་ན་ཞི་ཅིན་ཕིང་ཨའི་ཝོ་སི་དེ་ཡིན་ན་ཁོ་རང་ཕ་གིར་ཡ་འཚམས་འདྲི་བྱས་བྱས་ཡིན་ན་འདི་སྔོན་ལ་ཡ་ད་ལོ་མང་པོའི་གོང་ལ་ཡིན་ན་ཁོ་རང་ཕ་གིར་ཡ་ཨའི་ཝོ་སི་ཉེ་དེ་ཡ་ཕྱིན་བྱས་ཨ་ནི་ཅིག་ཨ་མི་རི་ཀའི་མི་ཚང་ཅིག་ནང་ལ་ཡ་དགོང་མོ་ཅིག་བསྡད་མྱོང་ཡོད་ས་རེད། བྱས་ཙང་ཕ་གིར་འགྲོ་ཡ་དུས་སུ་ད་རྒྱ་མི་ཁོ་རང་ཚོས་དེ་བྱས་དང་ཁོ་རང་ཕ་གིར་ཕྱིན་སྔས་མ་བསྡད་སའི་མི་ཚང་འདི་ནང་ལ་ཡ་ཇ་བཏུང་ཨ་ནི་ཕལ་ཆེར་སང་ཉིན་སང་ཉིན་དུ་བ་ལ་ཡ་ལོ་སང་ཅིག་ལ་ཕྱིན་ཅིག་བྱས་ན་ཨ་ནི་སྤོ་ལོའི་འདི་རྩེད་མོ་ཅིག་ལ་ལྟ་ག་ཕྱིན་ཅིག་ཟེར་དང་ད་དེ་ཚོ་གང་ག་ལོག་ཡིན་ན། ཅིག་ཞི་ཅིན་ཕིང་དེ་སྤྱིར་བཏང་མི་མང་དང་འདྲིས་པོ་ཡོད་པ་དང་ཨ་ནི་ཅིག་གི་སྔ་མོའི་ཚུར་ཡག་པོ་བྱེད་མཁན་ལ་ཡ་ཕར་བསམ་བློ་བཏང་གི་ཡོད་པ་དང་ཨ་ནི་ཨ་མི་རི་ཀ་ལ་ཡོང་མྱོང་བ་དང་ཨ་མི་རི་ཀ་དང་འབྲེལ་བ་ཡོད་པ་དང་ཨ་མི་རི་ཀའི་རིག་གཞུང་དང་དེ་ཚོ་ལ་ཡ་ཅིག་དོ་སྣང་བྱེད་ཀྱི་ཡོད་པའི་འདི་འདྲའི་གི་རྣམ་པ་བསྟན་ཡག་གི་ད་ཧ་ལམ་ཅིག་གི་དེ་ཟློས་གར་མ་བཟོ་ནས་སྔོན་ནས་ཅིག་གི་བཀོད་སྒྲིག་རེ་ཆ་ཚང་བྱས་བྱས་ད། ཅིག་གི་ཟློས་གར་དེ་གོམ་པ་ག་འདྲས་རྒྱབ་དགོས་ཀྱི་མེད་དང་གཞས་ག་རེ་བཏང་དགོས་མེད་དང་གློག་ག་པར་རྒྱག་དགོས་མེད་དེ་གས་གང་ག་བཟོས་བྱས་བྱས་འགྱོ་ཅིག་རེད་མ་གཏོགས་གསར་འགོད་ཚོགས་འདུ་ཚོགས་མི་གང་ག་ལོག་སུ་སྐད་ཆ་དྲིས་བཅུག་ནས་ཨ་ནི་ད་དེ་གས་གང་མེད་པ་ཆགས་རུག་ར། བྱས་ཙང་ད་རིང་དེ་ཡིན་ན་ད་ངས་ཀྱང་ཕྱི་ལ་རྣམ་པ་བསྟན་ཡག་ཅིག་ད་དེ་གལ་ཆེ་ཤོས་བསྟན་འགྱོ་ཅིག་རེད་ཤག་བསམ་འདུག་བྱས་ཙང་ད་ད་ལྟ་བསམ་ཚུལ་གོང་དུ་གསུངས་པ་ནང་བཞིན་ནས་ད་ཞི་ཅིན་ཕིང་ད་རིང་ཨའི་ཝ་ལ་ཡ་འདུག་བྱས་འགྲོ་གི་ཡོད་རེད། ད་ཅིག་མང་པོ་ཅིག་ཡང་ཁོ་དེ་སྔ་ཨ་རི་ནང་ལ་ཡ་བསྡད་ཨ་རིའི་གི་མི་ཚེ་དང་འཚོ་བ་སྐྱེལ་སྟངས་འདི་གས་དེ་རྒྱུས་ལོན་ཡོད་པ་དང་དེ་འདྲའི་གི་ཐོག་ནས་ཡང་གཅིག་བྱས་ན་ཨ་རིའི་གི་ད་ཅིག་བསམ་བློ་བཏང་སྟངས་རེད། ནུབ་ཕྱོགས་ཀྱི་བསམ་བློ་བཏང་སྟངས་རེད། དེ་འདྲའི་ག་ལ་གང་འཚམ་ཅིག་རྒྱུས་ཡོད་པའི་ཐོག་ནས་ཆ་ནས་མ་འོངས་པ་ལ་ཡ་ད་ཡང་གཅིག་བྱས་ན་ག་རེ་ཟེར་དགོས་རེད། ད་ཁོ་རང་གི་བསམ་བློ་བཏང་སྟངས་དང་ལས་དོན་བྱེད་སྟངས་དང་དེ་གས་ལ་ཡ་གཅིག་བྱས་ན་ད་ཧུ་ཅིན་ཏའོ་དང་ཁོང་ཚོ་དང་མ་འདྲ་ཅིག་ཡོང་སྲིད་ཀྱི་རེད་ཟེར་དེ་འདྲའི་ཡང་ཚོད་དཔག་བྱས་དེ་ཡོང་གི་འདུག་ཨ། ད་ཧུ་ཅིན་ཏའོ་དང་མ་འདྲ་དེ་ཕལ་ཆེར་གང་ག་ལོག་མི་མང་ཆེ་ཚོད་དཔག་བྱེད་མཁན་མང་ཆེ་གིས་ད་ཏན་ཏན་ཡོང་གི་རེད་ཟེར་འདུག་ཧུ་ཅིན་ཏའོ་ཟེར་ནི་དམིགས་བསལ་ཞེ་པོ་ཅིག་རེད། ཞེ་པོ་ཅིག་མི་བརྟན་པོ་གཟབ་གཟབ་ལས་ཀ་ཆེན་པོ་བྱེད་མ་ནུས་མཁན། ཅིག་གི་བསམ་བློ་ཚོ་གང་ག་ལོག་ཁོ་རང་སྔས་མ་བྱས་འགྱོ་དེ་ཟིན་བསྡད་མཁན་ཅིག་རེད་འདུག་ཨ། འདི་དང་ཚོད་དཔག་བྱས་ན་ཕལ་ཆེར་ཞི་ཅིན་ཕིང་མ་འདྲ་ཡོང་གི་རེད་ཟེར་འདུག་ད་ཡིན་ན་ལས་ཞི་ཅིན་ཕིང་མ་འདྲ་ཆགས་ཡག་དེ་ཡིན་ན་སྔས་མ་ཨ་མི་རི་ཀའི་ནང་ཁྱུག་ཙམ་ཡོང་པ་དང་དེ་ཚོ་ད་འབྲེལ་བ་ཡོད་མེད་ད་ཕལ་ཆེར་བཤད་ཁག་པོ་རེད། ད་ཡིན་ན་ལས་ཅིག་གི་མི་ཚོས་མཐོང་དགོས་ཅིག་ལ་ཡ་ཅིག་གི་ག་ཚོད་རེད། ང་རང་ཚོ་འདོད་པ་ཨ་མི་རི་ཀའི་ཆབ་སྲིད་དང་ལྡོག་ཕྱོགས་ཤིག་རྒྱ་ནག་ནང་ག་རེ་ཟེར་ན་ཨ་མི་རི་ཀའི་ནང་ཡིན་ཕལ་ཆེར་ཅིག་ད་ད་ལོ་ཡིན་ན་འོས་འདེམས་ཀྱི་ཉིན་ལོ་དེ་རེད་བ། བྱས་ཙང་ད་འོས་འདེམས་ནང་ཞུགས་མཁན་གང་ག་ལོག་གིས་ང་ཨོ་བྷ་མ་དང་མ་འདྲ་ཞིག་ཡིན་ཟེར་བྱས་ཞེ་པོ་ཅིག་ལབ་དགོས་རེད། ད་རྒྱ་ནག་ནང་ལོགས་ཡིན་ན་ད་ཞི་ཅིན་ཕིང་གིས་ཡིན་ན་ཧུ་ཅིན་ཐའོ་གི་ཚབ་བྱེད་འགྲོ་ཡོད་རེད། ད་ད་ལྟའི་དུས་ཚོད་དེ་ཡིན་ན་ཞི་ཅིན་ཕིང་ངོས་ནས་ཡིན་ན་གལ་ཆེ་ཤོས་ག་རེ་ཟེར་ན་སོ་སོའི་དངོས་གནས་ཀྱི་ཅིག་བསམ་བློ་ག་རེ་ཡོད་མེད་དང་། ག་རེ་བྱེད་ཀྱི་ཡོད་མེད་དེ་མ་བསྟན་ཡག་དེ་གལ་ཆེ་ཤོས་རེད་འདུག་ཨ། ད་འདི་ནས་བསྟན་བྱས་ཡིན་ད་ཧུ་ཅིན་ཐའོ་དང་ཅིག་ལྟ་བ་མ་འདྲ་ཡོད་ནའི་རེད། ག་རེ་ཡིན་ནའི་དེ་བསྟན་པ་ཡིན་ན་ད་སྔ་མོ་ཞེ་དྲག་གི་འདི་གི་ཉམས་མྱོང་མང་པོ་འདྲ་བོ་ཅིག་ཡང་ད་ཧུ་ཡའོ་པང་ཟེར་མཁན་མང་པོ་དཀའ་ངལ་འཕྲད་ཚར་བ་བྱས་ཙང་ད་ལྟའི་དེ་ཡིན་ན་ད་མར་གབ་བྱས་བསྡད་ཡ་དུས་ཚོད་སོང་ཙང་དངོས་གནས་ད་ཞི་ཅིན་ཕིང་མཇུག་མ་ག་འདྲ་བྱེད་ཀྱི་ཡོད་མེད། ཕྱི་འབྲེལ་གྱི་གནས་ཚུལ་གཅིག་པོ་མ་རེད། དེ་ལས་གལ་ཆེ་བྱས་ན་རྒྱ་ནག་ནང་ལོགས་ལ་ད་དེ་རིང་ཁ་སང་རྒྱ་ནག་ནང་ལོགས་ལ་ཡང་ཆབ་སྲིད་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་བོད་དཀའ་ངལ་ཡོད་རེད། དཀའ་ངལ་དེ་ཚོ་ལ་ཡང་ག་འདྲས་བྱས་བྱས་གདོང་ལེན་བྱེད་ཀྱི་རེད། དེ་ཡིན་ན་ད་ ཚོད་དཔག་བྱས་པ་ཡིན་ན་ཨ་ནི་ཞི་ཅིན་ཕིང་གིས་འདིའི་སྐོར་ལ་ཡ་ད་རྣམ་འགྱུར་འདི་ཁྱོན་ནས་བསྟན་དགོས་རེད་མི་འདུག་ག་བྱས་ཙང་ད་ག་འདིར་བྱོན་མེད་ད་སུས་བཤད་འདུག་མ་ར། དེ་ནས་ཅིག་འདས་པའི་གི་ད་ཅིག་སྲིད་འཛིན་ཚོའི་གི་ད་ཅིག་བྱེད་སྟངས་ད་ཚོ་བལྟས་པ་ཡིན་ན་དཔེར་ན་ཅང་ཙེ་མིན་ཡིན་ན་ཁོ་རང་ཅིག་ནུབ་ཕྱོགས་སློབ་སྦྱོང་བྱེད་ག་ཕྱིན་པ་དེ་དབྱིན་ཇིའི་སྐད་ཤེས་ཀྱི་ཡོད་པ་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཡང་ཅིག་རྒྱལ་སྤྱི་ལ་ཡང་ཅིག་འབྲེལ་བ་བྱས་ཏེ་ཤུགས་ཆེ་བྱེད་ཀྱི་ཐོག་ཏུ་རྣམ་འགྱུར་ཞིག་བསྟན་པ་རེད། ཧུའུ་ཅིན་ཐའོ་ཡིན་ན་ཁོ་རྒྱབ་ལྗོངས་ཁོ་རང་རྒྱ་ནག་ནང་ལོགས་འཚར་ལོངས་བྱས། མ་གི་ལ་ཡང་སློབ་སྦྱོང་བྱས། མ་གི་ནང་ནས་ད་ཅིག་སྐྱིད་སྡུག་མཉམ་མྱོང་བྱས་ནས་ཡོང་མཁན་མི་ཡིན་ཙང་ཅིག་རྒྱ་ནག་རང་གི་གནས་ཚུལ་དང་ཨ་ནི་ཁྱིམ་མཚེས་རྒྱལ་ཁབ་དང་འབྲེལ་བ་ཤུགས་ཆེར་བཏང་ཡས་ཀྱི་སྲིད་ཇུས་ཅིག་ད་ལག་བསྟར་བྱས་པ་རེད། ད་ཞི་ཅིན་ཕིང་ཡང་ཁོ་ཅིག་ཁོ་གཉིས་ད་སྤྱིར་བཏང་རྒྱབ་ལྗོངས་ག་རེ་ཟེར་དགོས་རེད། ཞི་མ་འདྲ་བྱས། ཨ་ནི་འཚར་ལོངས་བྱེད་སྟངས་མ་འདྲ་བྱས་དུས་ཙང་ནས་ཅིག་གི་ཞི་ཅིན་ཕིང་གིས་ད་མ་འོངས་པའི་ལོ་5་ལོ་10་དེའི་རིང་ལ་ཡ་ད་རྒྱ་ནག་གི་ཕྱི་འབྲེལ་ལྷག་པར་དུ་ཕྱི་འབྲེལ་དང་རྒྱལ་སྤྱིའི་ནང་ལ་ཡ་འབྲེལ་བ་བྱེད་སྟངས་འདི་ག་འདྲའི་འདྲ་པོ་ཅིག་ག་ལ་ཡ་འགྲོ་ཡ་ད་ཅིག་རྒྱ་ནག་གི་སྲིད་དོན་ཡེ་ཤུ་ད་མ་འདྲ་ཅིག་ད་ཕལ་ཆེར་ངས་ད་གིན་ཞུས་པ་ནང་བཞིན་རེད། མ་འདྲ་ཅིག་ད་གང་ལོག་ག་ཡོང་གི་རེད་ཟེར་འདུག་ཨ། ད་གཅིག་དེ་རེད་བསམ་གི་འདུག་ཞི་ཅིན་ཕིང་ཁོ་རང་གིས་ད་གིན་ཁྱེད་རང་གསུངས་པ་ནང་བཞིན་མི་གཤིས་ཀ་དང་ཁྱད་པར་བཞག་ཡོད་རེད། ཅང་ཙེ་མིན་དང་དེ་ཚོ་གང་ལོག་ཧུའུ་ཅིན་ཐའོ་མ་འདྲ་ཞེ་པོ་བྱུང་བ་རེད། ད་ལྟ་ཕལ་ཆེར་ཞི་ཅིན་ཕིང་ཏོག་ཙམ་མ་འདྲ་ཡོད་མདོག་ཁ་པོ་གསུངས་འདུག་དེ་ཡིན་ན་གཅིག་རེད། ད་ཁོ་རང་གི་འདོད་པ་ཡོད་པ་དང་ཁོ་རང་གཤིས་ཀ་དང་དེ་ཚོ་ཁྱད་པར་གཅིག་འགྲོ་གི་རེད། དེ་ལས་ཡིན་ན་གལ་ཆེ་ཅིག་ཡིན་ན། ཕྱིའི་ཁོར་ཡུག་གི་གནས་ཚུལ་གྱིས་ཡིན་ན་ད་དཔོན་པོ་དེ་ཚོ་ཡིན་ན་མ་བྱེད་རང་བྱེད་འཁྱེར་ཡག་གི་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་དེ་ཡིན་ན་ངས་གཅིག་བྱས་ན་མ་འོངས་པའི་ལོ་ཕལ་ཆེར་50་ནང་ལོགས་ལ་དེ་གལ་ཆེ་ཡོང་གི་རེད་བསམ་གྱི་འདུག་རྒྱ་ནག་དེ་ཡིན་ན་ད་ད་ག་འདྲས་བལྟས་པ་ཡིན་ན་ང་ཚོ་ནམ་རྒྱུན་ད་རྒྱ་ནག་ལ་ཡ་ཕྱི་ནས་འདུག་བལྟས་བསྡད་མཁན་ཚོ་བལྟས་པ་ཡིན་ན་རྒྱ་ནག་དེ་ཡང་དུས་ཚོད་གསར་པ་ཅིག་ལ་སླེབས་བསྡད་འདུག་ཨ། དུས་ཚོད་གསར་པ་དེ་ཡིན་ན་དེ་སྔའི་མི་རིགས་རིང་ལུགས་བསམ་བློ་ཏོག་ཙམ་མར་ཆག་ད་དམར་ཤོག་གི་ལམ་ལུགས་ཀྱི་ཁོའི་དགེ་མཚན་ཅིག་ཡོད་རེད་པ། དཔལ་འབྱོར་དེ་ཚོ་ཧོབ་ད་ག་ལ་ལམ་ཁ་དེ་ཚོ་བཟོས་བྱས་དེ་ཚོ་དགེ་མཚན་དེ་ག་གང་ག་བེད་སྤྱོད་བཏང་ཚར་བྱས་ད་ཁོའི་སྐྱོན་དེ་ག་ཡོད་རེད་པ། ད་དེ་དང་ཐོན་ཡག་དུས་ཚོད་ཅིག་སླེབས་ཤག་བྱས་ཙང་ག་དེ་འདྲས་ཀྱི་ཨ་ནི་ཕྱིའི་ཁོར་ཡུག་དང་ད་དེ་འདྲས་མང་པོ་ཅིག་ལ་བརྟེན་བྱས་ཡིན་ན་ཨ་ནི་ག་ཚོད་རེད། ཞི་ཅིན་ཕིང་གིས་ད་ལྟའི་སྲིད་ཇུས་ནས་ཅིག་འགྱུར་བ་བཏང་བྱས་ཡིན་ན་སྲིད་ཇུས་གསར་པ་བྱེད་ཡག་གི་ཕལ་ཆེར་དུས་ཚོད་འདི་འདྲས་ཅིག་དང་འོ་མེད་ན་ཁོ་མ་བྱེད་རང་བྱེད་འཁྱེར་ཡག་གི་དུས་ཚོད་འདི་འདྲས་ཅིག་ཡིན་ན་འདི་སྔོན་ཧུའུ་ཅིན་ཐའོ་ལ་མ་འཕྲད་པའི་གནས་ཚུལ་མང་པོ་ཅིག་ཡིན་ན་ཕལ་ཆེར་ཞི་ཅིན་ཕིང་ལ་འཕྲད་ཀྱི་རེད་བསམ་འདུག་འདི་འཕྲད་པའི་སྐབས་ལ་ཡ་ད་ཞི་ཅིན་ཕིང་གིས་ལག་པ་གཡས་བསྡམས་ཡོང་གཡོན་བསྡམས་ཡོང་ད་དེ་ཡིན་ན་ཁོའི་གཤིས་ཀ་དང་ཁྱད་པར་འགྲོ་གི་རེད་བསམ་འདུག་དེ་ནས་སྐུ་ངོ་བསྟན་འཛིན་ལགས་ད་ཅིག་གི་ཕྱོགས་གཅིག་ནས་རྒྱ་ནག་གི་ད་དབུ་ཁྲིད་ཁ་སོགས་སྲིད་འཛིན་གཞོན་པ་ཞི་ཅིན་ཕིང་དེ་ཕེབས་པའི་སྐབས་ལ་ཡ་ཅིག་ཁོང་ཚོའི་གི་གྲ་སྒྲིག་བྱེད་སྟངས་དེ་གི་གོང་དུ་ངས་ཚེ་བརྟན་དབང་ཕྱུག་ལ་བཀའ་འདྲི་ཞུ་ནང་བཞིན་གཟབ་གཟབ་ཞེ་པོ་ཅིག་དང་གསར་འགོད་ལྷན་ཚོགས་ལ་སོགས་པ་དེ་འདྲ་རྩ་བར་མེད་པ་ཅིག་གནས་ཚུལ་བྱུང་བ་རེད། དེ་ཡིན་ན་ཡང་ད་ཅིག་ཨ་རིའི་གསར་འགྱུར་བརྒྱུད་ལམ་རེད། ད་ག་ནང་བཞིན་རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་མང་པོ་ཅིག་ནང་ལ་ཡ་གང་ལྟར་ཅིག་གི་ཁོ་རང་ལ་ཡ་རེད། ད་ལྷག་པར་དུ་རྒྱ་ནག་གཞུང་ལ་ཡ་ཅིག་གི་མ་འདོད་པའི་རྣམ་འགྱུར་སྟོན་མཁན་ཡོད་པ་དང་ཨ་ནི་རྒྱ་ནག་དང་ཨ་རི་གཉིས་བར་དུ་ལ་ཡ་ཅིག་གི་འབྲེལ་བའི་ཐོག་ལ་དཀའ་ངལ་མང་པོ་ཡོད་པ་དེ་ཚོའི་གནས་ཚུལ་སྐོར་ལ་ཡ་གསར་འགྱུར་བརྒྱུད་ལམ་གྱི་ཕལ་ཆེར་ང་ཚོ་འདུག་པ་བལྟས་པ་ཡིན་ན་ཅིག་གི་དོ་སྣང་ཞེ་པོ་ཅིག་དང་ཅིག་གླེང་སློང་ཤུགས་ཆེན་པོ་ཞེ་པོ་བྱས་བསམ་གྱི་འདུག་སྐུ་ངོ་བསྟན་འཛིན་ལགས་ཀྱིས་ཞིབ་འཇུག་གནང་བ་བྱས་པ་ན་འདི་དེ་འདྲས་བྱུང་བ་ཅིག་ངོས་འཛིན་གནང་གི་ཡོད་ན། ཇི་ལྟར་ད་ཞིབ་ཚགས་པོ་བྱས་ཅིག་ག་ཚོད་རེད། དྲི་བ་དྲིས་ལན་དྲི་བ་དྲིས་ལན་ཟེར་ནས་མི་འདུག་ཁོ་རང་གི་རྒྱ་ནག་གི་སྲིད་བྱུས་སྐོར་གླེང་སློང་འདི་ཙམ་ཤུགས་ཆེན་པོ་ད་བྱུང་མ་སོང་། འདི་མ་ཡོང་ཡང་རྒྱུ་མཚན་གཅིག་ནི་མིན་ད་ཁོ་རང་ད་ལྟ་སྲིད་འཛིན་གཞོན་པ་བྱས། ཨ་ནི་ཕལ་ཆེར་སྲིད་འཛིན་ཉེ་གི་རེད་བསམ་མ་གཞི་སྲིད་འཛིན་གྱི་ལས་འགན་འདི་འཁྱེར་གྱི་མེད་ཙང་འདི་ཙམ་གྱིས་ཁོ་རང་འགན་འདི་སྤུངས་དགོས་ཡ་མེད་པའི་བཟོ་ཅིག་རེད། ཡིན་ནའི་ད་ལྟ་ཚེ་རིང་དབང་ཕྱུག་ལགས་གསུངས་ནང་བཞིན་རེད། ཨ་མི་རི་ཀའི་ནང་ལ་བྱེད་སྟངས་དང་ཅིག་གྲ་སྒྲིག་དང་དེ་ཚོ་ཚང་མ་ཤུགས་ཆེ་ཅིག་རྒྱ་ནག་མི་མང་ལ་ད་ཅིག་ཁྱེད་རང་ཚོའི་འགོ་ཁྲིད་གསར་པ་རྒྱལ་སྤྱིའི་སྡིངས་ཆའི་སྒང་འགྲོ་ཐུབ་ཀྱི་ཡོད། ལངས་ཐུབ་ཀྱི་ཡོད། སྐད་ཆ་བཤད་ཐུབ་ཀྱི་ཡོད་ཟེར་བསྟན་ཡ་གཅིག་རེད། གཉིས་ནས་ད་ལྟ་དེ་གྲ་སྒྲིག་ད་གཟབ་རྒྱས་ཆེན་པོ་ཞེ་དྲག་འདུག་ཟེར་ཡ་དེ་ཚོ་ད་ཅིག་སྲིད་འཛིན་ཨོ་བྷ་མ་མཇལ་བ་དང་ཨ་ནི་ཕྱི་སྲིད་དྲུང་ཆེ་དང་སྲིད་འཛིན་གཞོན་པ་མཉམ་པོའི་གསོལ་སྟོན་གྱི་ཅིག་མཛད་སྒོ་ཚུགས་པ་དང་དེ་ཚོ་ཚང་མ་ད་ཨ་མི་རི་ཀའི་གློག་བརྙན་སྒང་ལ་ཕྲན་བུ་ཕྲན་བུ་བསྟན་ཡོད་རེད། རྒྱ་ནག་ཤུགས་ཆེན་པོ་བསྟན་ཡོད་རེད་བསམ་གྱི་འདུག་ད་དེ་ཚོའི་སྐོར་ལས་འདི་ཙམ་གྱིས་ཡང་ཧ་ལས་ཡ་ཡོད་མ་རེད་བསམ་གྱི་འདུག་ག་རེ་བྱས་ཟེར་ན་དེའི་སྔོན་གྱི་རྒྱ་མིའི་འགོ་ཁྲིད་ཀྱི་འདི་འདྲས་ཀྱི་གྲ་སྒྲིག་བྱེད་སྟངས་སྐོར་གྱི་ད་གནས་ཚུལ་མང་པོ་ཨ་མི་རི་ཀའི་གཞུང་གི་ལས་བྱེད་པ་དང་གནས་ཚུལ་ད་ཞིབ་ཚགས་པོ་ལྟ་མཁན་ཚོས་གཞུག་ལ་ཧ་གོ་ཡ་ལ། འདི་འདྲའི་སྐབས་ལ་ནུབ་ཕྱོགས་རྒྱལ་ཁབ་ཀྱི་དབུ་ཁྲིད་དང་མི་འདྲ་རྒྱ་མིའི་འགོ་ཁྲིད་ཚོས་ཡིན་གཅིག་མིན་གཅིག་སྣེ་ལེན་ཆེན་པོ་དགོས་ཡོད། གནམ་ཐང་ལ་སྲིད་འཛིན་གཞོན་པ་ཕེབས་དགོས་ཡོད། དྲུང་ཆེ་ཕེབས་དགོས་ཡོད། ཡིན་གཅིག་མིན་གཅིག་གསོལ་སྟོན་ཅིག་དགོས་ཡོད། ཡིན་གཅིག་མིན་གཅིག་དམག་མིའི་རུ་སྒྲིག་བཏང་དགོས་ཡོད་ཟེར་བྱས་རྒྱ་མིའི་འགོ་ཁྲིད་ཚོས་ཞེ་པོ་ཅིག་ད་དེ་འབད་རྩོལ་བྱེད་ཀྱི་ཡོད་འདྲ། ཁོས་འདི་ནུབ་ཕྱོགས་རྒྱལ་ཁབ་དང་རྒྱལ་ཁབ་མང་པོའི་དབུ་ཁྲིད་ཨ་མི་རི་ཀའི་སྲིད་འཛིན་མཇལ་ཁ་དང་ཝ་ཤིང་ཊོན་ཕེབས་དུས་མང་ཆེ་ལས་དོན་སྒྲུབ་ཡ་ཆེད་དུ་ཕེབས། ཨ་ནི་མི་སྣེ་ལེན་ག་ལ་གང་འཚམ་ཡོང་གི་རེད་དེ་ལས་དོན་འདི་སྒང་ཤུགས་བརྒྱབ། ཨ་ནི་ལས་དོན་སྒྲུབ་བྱས་འགྲོ་གི་རེད། ཡིན་ནའི་རྒྱ་མིའི་འགོ་ཁྲིད་ཚོ་ཕྱེད་ཀ་དཔེ་འཁྲབ་སྟོན་རང་རེད། རྒྱ་ནག་མི་མང་ལ་ཅིག་རྣམ་འགྱུར་ཟེར་ནས་མི་འདུག་མགོ་སྐོར་ཅིག་དང་། ད་ག་ནང་བཞིན་ཨ་མི་རི་ཀའི་མི་མང་ལ་ཡང་ཅིག་ད་ཅི་གསུངས་ནང་བཞིན་རེད། ད་ལྟ་ཞི་ཅིན་ཕིང་ཨ་ཡོ་ཝ་ཟེར་དེ་འགྲོ་ཡ་དེ་ད་དཔེ་མི་ལ་བརྩེ་དུང་ཆེན་པོ་ཡོད་པ། སྔ་མོ་ཨ་ནི་དཔེ་རོགས་པ་བྱས་པའི་མི་ཚང་དེ་ཚོ་ད་ཚང་མ་ཞེ་པོ་བརྩེ་བ་ཡོད་མདོག་མདོག་ཨ་ནི་ལོས་ཨན་ཇེ་ལེས་ལ་སྤོ་ལོའི་རྩེད་མོ་ལྟ་དུས་ད་ང་དཔེ་མི་དཀྱུས་མ་ནང་བཞིན་ཡིན་ཟེར་དེ་འདྲའི་གི་རྣམ་འགྱུར་བསྟན་ཡ་ཅིག་རེད། མ་གཞི་ད་ད་ལྟ་བར་དུ་རྒྱ་མིའི་འགོ་ཁྲིད་དེ་འདྲའི་རྣམ་འགྱུར་བཟང་པོ་ག་ཚོད་བསྟན་པ་ཡིན་ནའི་ཕར་ལོག་དུས་བོད་ནང་ལ་གདུག་རྩུབ་ཆེ་ཐག་ཆོད། སོ་སོའི་མི་མང་ལ་གདུག་རྩུབ་ཆེ་ཐག་ཆོད། ཨ་མི་རི་ཀའི་སྲིད་ཇུས་དང་ཨ་མི་རི་ཀའི་ནུབ་ཕྱོགས་ཁེ་ཕན་ལ་ཁ་གཏད་ག་ཚད་བཅག་ཐུབ་ཐུབ། ཁེ་བཟང་ག་ཚད་ཟས་ཐུབ་ཐུབ་དེ་འདྲས་བྱེད་ཀྱི་ཡོད་པ་ད་ཨ་མི་རི་ཀའི་ནང་ཁག་ཅིག་གིས་ཧ་གོ་གི་ཡོད་རེད་བསམ་གྱི་འདུག་ག་དེ་ད་ཕྱེད་ཀ་འཁྲབ་སྟོན་ཡིན་པ་དེ་ང་ཚོ་ཚང་མས་མཁྱེན་དགོས་ཀྱི་འདུག་བསམ་གྱི་འདུག་དེ་ནས་བསྟན་འཛིན་ལགས། ད་དཔེར་ན་གཅིག་གི་ཨ་རིའི་ནང་རེད། སྤྱི་བཏང་གི་རྒྱལ་སྤྱིའི་ནང་གི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་སྒྲིག་འཛུགས་ཚོས་ཀྱིས་ཞི་ཅིན་ཕིང་མ་ཡོང་གོང་ལ་ཡ་ཨ་རིའི་ད་སྲིད་འཛིན་རེད། ཕྱི་སྲིད་དྲུང་ཆེ་རེད། དེ་གས་ལ་ཡ་གང་ལྟར་ཅིག་འགྲོ་བ་མིའི་ཐོབ་ཐང་གི་གནད་དོན་འདི་གང་ལྟར་ཅིག་རྣོ་ངར་ཆེན་པོ་དང་གླེང་སློང་བྱས་ནས་གང་ལྟར་ཅིག་ཤུགས་ཆེན་པོ་གླེང་སློང་བྱེད་དགོས་འདུག་ཅེས་སྙན་ཞུ་མང་པོ་ཕུལ་ཡོད་རེད། ད་འདུག་སེ་གནས་ཚུལ་ཐོན་ཡ་བྱས་པ་ཡིན། ད་ཁ་ས་རྒྱང་སྲིང་བྱེད་སྟངས་འདུག་བལྟས་པ་ཡིན་ན། སྤྱི་བཏང་ཨ་རིའི་སྲིད་འཛིན་དང་སྲིད་འཛིན་གཞོན་པ་གཉིས་ཀས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་འདི་གླེང་སློང་ཅིག་གནང་ཡོད་རེད། དེའི་ཐོག་ལ་ཡ་ཅིག་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་ཀྱི་སྒྲིག་འཛུགས་ཚོས་འདོད་བློ་ཁེངས་པ་རུ་ཅིག་བྱུང་ཡོད་པ་ཅིག་ངོས་འཛིན་གནང་གི་ཡོད་དམ། ག་འདྲ་རེད་ཅེ་ན། ད་འདོད་པ་ཁེངས་པ་ད་ཡོད་མ་རེད་བསམ་གྱི་འདུག་ཡིན་ནའི་ད་རེས་ཉིན་ཁ་ཤས་ཀྱི་གནས་ཚུལ་ནང་ལ་བོད་མི་ཚོས་གང་ཐུབ་ཐུབ་ཅིག་ངོ་རྒོལ་དང་དུ་བ་ཡིག་ཆ་བཀྲམ་ཡ་དང་སྐད་འབོད་རྒྱབ་ཡ་འདི་འདྲས་བྱས་པ་དེ་གང་ལྟར་ཝ་ཤིང་ཊོན་རྒྱལ་རྒྱུད་ལ་ནི་དྲིལ་བསྒྲགས་ག་ལ་གང་འཚམ་བྱུང་ཡོད་ས་རེད། ཨ་ནི་འདི་དང་ཆབས་ཅིག་ཅིག་སྤྱིར་བཏང་ཨ་མི་རི་ཀའི་ནང་ལ་གསར་འགྱུར་དང་ཕྱི་རྒྱལ་རྒྱལ་ཁབ་ཁག་ནང་ལ་ཨ་ནི་གནས་ཚུལ་འགྲེལ་བཤད་བརྒྱབ་པའི་ཞོར་ལ་ཨ་ནི་བོད་སྐོར་ལ་བོད་མིས་ངོ་རྒོལ་བྱས་ཤག་ཟེར་ཡ་འདི་རིགས་ཁྱད་པར་བྱུང་ཤག་ད་སང་ཉིན་གནངས་ཉིན་ལོས་ཨན་ཇེ་ལེས་རྒྱལ་རྒྱུད་ལ་བོད་མི་ཚོ་དང་ཀ་ལི་ཧྥོར་ནི་ཡ་ལ་བོད་མི་ཚོས་ངོ་རྒོལ་བྱེད་ཀྱི་རེད། ཆེ་ཆུང་ལ་མ་བལྟས་པའི་བོད་མི་ཚོས་ངོ་རྒོལ་དང་སྐད་འབོད་བྱས་པ་དེ་ཏན་ཏན་བོད་ཀྱི་གནས་སྟངས་ལ་ཁྱད་པར་ཅིག་འགྲོ་གི་རེད། ཨ་ནི་ཕ་གིའི་བོད་མི་མང་ལ་གདུག་རྩུབ་ཆེ་རུ་མ་འགྲོ་ཡ་ལ་ཁྱད་པར་ཅིག་འགྲོ་གི་རེད་བསམ་གྱི་འདུག་འདི་ཕལ་ཆེར་ངས་བལྟས་པ་ཡིན་ན་ད་གནས་སྟངས་ལ་དཔག་པའི་ང་ཚོ་ཅིག་ག་ལ་གང་འཚམ་ང་རང་ཚོའི་འདོད་པ་ཅིག་འགྲུབ་ཐུབ་ཡོད་རེད་བསམ་གྱི་འདུག་དེ་ནས་ཚེ་བརྟན་དབང་ཕྱུག་ལགས། ད་ཁ་སང་ཅིག་ཞི་ཅིན་ཕིང་གིས་དཔེར་ན་ཅིག་ཨ་རིའི་སྲིད་འཛིན་དང་མཇལ་བའི་སྐབས་ལ་ཅིག་བྱས་ན་ཕལ་ཆེར་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གནད་དོན་སྐོར་ལ་ཡང་ཅིག་བཀའ་མོལ་ཞུས་ཡོད་ས་རེད། ད་ནས་ལྷག་པར་དུ་ད་ལྟ་ཅིག་ཕྱི་སྲིད་ལས་ཁུངས་ཀྱི་གསོལ་སྟོན་བཤམས་པའི་སྐབས་དེ་ལ་ཡང་ཞི་ཅིན་ཕིང་གིས་ད་གང་ལྟར་ཅིག་འགྲོ་བ་མིའི་ཐོབ་ཐང་གནད་དོན་ཐོག་ལ་ཡང་ཅིག་སྐད་ཆ་མང་པོ་ཅིག་གླེང་སློང་བྱས་སོང་ང་། དེ་ག་ལ་ཕར་ཅིག་ཚེ་བརྟན་དབང་ཕྱུག་ལགས་ཞིབ་འཇུག་གནང་བའི་སྐབས་ལ་ཡང་དེའི་ནང་ལ་སྐད་ཆ་བཤད་སྟངས་གསར་པ་ཅིག་ཡོད་དང་། ཡང་ན་མེད་ན་ཞི་ཅིན་ཕིང་གིས་བཤད་པ་དེའི་ནང་ལ་ཡང་ད་ཅིག་དེ་སྔའི་དབུ་ཁྲིད་ཚོས་ཀྱིས་བཤད་པ་དང་མ་འདྲ་ཏོག་ཙམ་ཡང་ཅིག་བྱས་ན་བསམ་བློ་བཏང་སྟངས་དེ་མ་འདྲ་ཅིག་དང་དེ་འདྲའི་བརྗོད་པ་ཅིག་གི་ཚོར་སྣང་བྱུང་ཡོད་ན་ག་འདྲ་ཡིན་ན། ད་ལམ་སང་ཅིག་མངོན་གསལ་དོད་པོ་བྱས་ཅིག་ཞེ་པོ་ཅིག་འདི་གསར་པ་རེད་ཤག་ཟེར་ལབ་ཐུབ་མི་འདུག་ད་ཡིན་ནའི་ལས་ག་རེ་རྣམ་པར་ག་རེ་བྱུང་སོང་ན། ཁ་སང་ཕ་གིའི་གསོལ་སྟོན་འདིའི་སྐབས་ལ་ད་ཇོ་བྷའི་ཌེན་གྱིས་ཡིན་ན་ཨ་མི་རི་ཀའི་སྲིད་འཛིན་གཞོན་པས་ཅིག་རྒྱ་ནག་དང་ཨ་མི་རི་ཀའི་བར་དུ་ལ་ཡ་དཀའ་ངལ་ཡོད་པའི་གནས་ཚུལ་ཅིག་ཨ་འདི་བསྟན་འཛིན་ལགས་ཀྱིས་ངེད་ལ་ངོ་སྤྲོད་གནང་སོང་། ཅིག་མ་ཅིག་རིམ་པར་ཅིག་མ་ཐོ་རེ་ཞེ་པོ་ཅིག་རིང་པོ་ཅིག་གསུངས་སོང་ཨ། འདི་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་གསུངས་སོང་། ད་ནང་བཞིན་ཅིག་ང་རང་ག་སོ་ང་རའི་ངོས་ནས་བྱས་ན་ཧང་སང་ཡར་ག་རེ་བྱུང་སོང་ན། ད་འདི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡ་ཞི་ཅིན་ཕིང་གིས་མང་བཤད་སོང་ཨ། ད་བཤད་པ་དེ་གང་ལོག་དེ་ཅིག་ཡག་ད་གས་མ་རེད། ད་ལས་ཡིན་ན་ལས་ཅིག་ཁོ་ཚིག་བེད་སྤྱོད་བཏང་ད་བལྟས་པ་ཡིན་ན་ཞི་ཅིན་ཕིང་མང་བཤད་སོང་འདུག་ད་ཞི་ཅིན་ཕིང་སྔོན་ལ་ཡ་ཅིག་ལོ་30འི་ནང་ལོགས་ལ་ཡ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དེ་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད་ཟེར་དེ་ཚོ་ད་ཅིག་སྔས་མ་ནས་བཤད་ཚར་རྒྱུ་འདི་རེད། ཡིན་ནའི་ལས་ངས་དེ་ན་དེ་ཚིག་གཅིག་གི་ཞི་ཅིན་ཕིང་གིས་ཡིན་ན་ཅིག་ད་རྒྱ་ནག་དེ་རྒྱལ་ཁབ་དེ་ཡིན་ན་མི་འབོར་ཆེན་པོ་རེད། ལྷག་པར་དུ་ཡིན་ན་ས་གནས་ཁག་གི་ཅིག་གི་གནས་སྟངས་དེ་ཚོ་མ་འདྲ་ཞེ་པོ་ཅིག་ཡོད་དུས་ཙམ་པ་ཡིན་ན་ང་ཚོས་གདོང་ལེན་བྱེད་དགོས་ཡག་གི་དཀའ་ངལ་དེ་ཡིན་ན་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྒང་ལ་ད་གདོང་ལེན་བྱེད་དགོས་ཡག་དཀའ་ངལ་དེ་ཡིན་ན་ཞེ་དྲག་གི་ཨ་ནི་ག་ཚོད་རེད་ཅིག་རྣོ་ངར་ཆེན་པོ་རེད་ཅེས་བཤད་སོང་ཨ། དེའི་ཚིག་དེ་འདྲས་རང་ཅིག་སྔས་མ་བེད་སྤྱོད་བཏང་ཡོད་ན་མེད་ན་བསམ་བསམ་རེ་ཅིག་འདུག་གཞུག་གུ་དེ་ཡིན་ན་ད་ཞི་ཅིན་ཕིང་གིས་ཅིག་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་ཡིན་ན་ཅིག་གི་ད་འདྲ་མཉམ་གྱི་གནས་སྟངས་འོག་ལ་ཡིན་ན་ཨ་མི་རི་ཀ་སོགས་པའི་རྒྱལ་ཁབ་གང་ག་དང་ཡིན་ན་ག་སོ་ལ་ཅིག་གི་བགྲོ་གླེང་བྱེད་ཡག་གི་འདོད་མོས་ཡོད་ཅེས་བཤད་སོང་། ད་དེ་དེ་ཉར་ཧུའུ་ཅིན་ཐའོ་དེ་ཡོང་པའི་སྐབས་ལ་ཧུའུ་ཅིན་ཐའོ་གིས་བཤད་པ་རེད། བྱས་ཙང་ག་ཅིག་བྱེད་དུས་ཞེ་པོ་ཅིག་དེ་དམིགས་བསལ་མི་འདུག་ཡིན་ན་ལས། དམིགས་བསལ་ཚིག་ཁོ་རང་དམིགས་བསལ་ཡོད་མེད་གཅིག་པོ་ལྟ་ཡག་ཅིག་མིན་པ་འདྲ། འདི་ཁོ་བཤད་པའི་སྐབས་ལ་ཡང་བཤད་མ་བཤད་ཁོ་རང་དང་དུས་ཚོད་མང་ལོས་བེད་སྤྱོད་བཏང་མེད་དང་ཁོའི་ཚིག་མང་ལོས་བེད་སྤྱོད་བཏང་མེད་དེ་གལ་ཆེན་པོ་ཅིག་འདྲ། དེ་བལྟས་པ་ཡིན་ན་གལ་སྲིད་ཅིག་ག་སོ་རེད། ཁོ་རང་གི་གཏམ་བཤད་འདིའི་ནང་ལོགས་ལ་ཡང་ཅིག་གི་བརྒྱ་ཆ་རེ་བྱས་པ་ཡིན་ན་གོ་རོ་ཆེན་པོ་བེད་སྤྱོད་བཏང་སོང་སྟེ། བྱས་ད་ཞི་ཅིན་ཕིང་གིས་འདི་སྐབས་དེ་ལ་ཡང་ད་ཕལ་ཆེར་ངས་ད་ཅིག་གོ་སྟངས་བྱས་པ་ཡིན་ན། རྒྱ་ནག་ནང་ལ་ཡང་ས་ཁུལ་མ་འདྲ་མ་འདྲ་ལ་བལྟས་ནས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་བསམ་བློ་བཏང་དགོས་ཡོད་རེད། དེ་མ་རེད། ཁོ་ཚོས་འདི་གསུང་གི་རེད། འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་ཡོད་ཡག་ཅིག་ཡོད་ར། རྒྱ་ནག་ནང་ལོགས་དཀའ་ངལ་ཡོད་ཡག་གི་རྒྱུ་མཚན་དེ་གཅིག་ཡིན་ན་མི་འབོར་ཆེན་པོ་རེད། རྒྱ་ནག་རྒྱལ་ཁབ་ད་དུང་སྐྱོ་པོ་རེད། ཨ་ནི་གཉིས་པ་དེ་ཡིན་ན་གཅིག་གནད་དོན་གཞན་པ་གཅིག་ཡིན་ན་ད་ས་ཆ་མ་འདྲ་ཞེ་པོ་ཅིག་ཡོད་ཙང་དཀའ་ངལ་འཕྲད་ཀྱི་ཡོད་རེད་ཟེར་བ་རེད། དཀའ་ངལ་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་འཕྲད་ཡག་གི་འབྱུང་རྐྱེན་དེ་ཡིན་ན་ས་ཆ་མ་འདྲ་ཡོད་ཙང་བྱས་པ་རེད་ཟེར་བ་རེད། ད་རིང་གི་བགྲོ་གླེང་ལས་རིམ་འདི་ནང་དུ་རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་ཨ་རི་ནང་ལ་ཡང་འབྱོར་བ་དང་འབྲེལ་ནས་ཨ་རི་དང་རྒྱ་ནག་གི་འབྲེལ་བའི་གནད་དོན་སྐོར་ལ་ཡང་བགྲོ་གླེང་ཞུ་གི་ཡོད། གང་འཚམ་ནས་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཁོངས་ནས་ཞལ་པར་ཞུ་ཡས་ཀྱི་ང་ཚོ་འབད་བརྩོན་ཞུ་གི་ཡིན། རྣམ་པ་ཚོ་ཞལ་པར་ནང་ཕེབས་ཀྱི་ཡོད་ན་གྲ་སྒྲིག་གནང་རོགས་གནང་། ཡིན་ན་ཡང་འདིའི་སྔོན་ལ་ཡང་འདི་ག་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་རྒྱང་སྲིང་གི་དུས་ཚོད་སོགས་ངོ་སྤྲོད་བྱས་པའི་བརྙན་འཕྲིན་ཐུང་ཐུང་ཞིག་འདི་གཅིག་གཟིགས་རོགས་གནང་། དེ་ནས་སྐུ་ངོ་བསྟན་འཛིན་ལགས། ངས་འདི་ཞིག་བཀའ་འདྲི་ཞུ་འདོད་བྱུང་། ཁ་སང་ད་ལྟ་སྲིད་འཛིན་གཞོན་པ་ཇོ་བྷའི་ཌེན་གྱིས་རྒྱ་ནག་གི་སྲིད་འཛིན་གཞོན་པ་ད་ཞི་ཅིན་ཕིང་ལ་ཡ་ཅིག་བཀའ་མོལ་གནང་བའི་སྐབས་དེ་ལ་ཡ་ད་འདི་སྐབས་དེ་རེད། ག་རེ་ཟ། ཕྱི་སྲིད་ལས་ཁུངས་ནང་ལ་ཡ་གསོལ་སྟོན་བཤམས་པའི་སྐབས་ལ་ཡ། དེའི་སྐབས་ལ་ཡ་གཏམ་བཤད་གནང་བ་དེ་ངས་ལུང་འདྲེན་བྱས་ནས་ཞུ་གི་ཡིན། འདི་ཅིག་གསུངས་སོང་། མཉམ་འབྲེལ་ཞེས་པ་དེ་ངོས་གཉིས་ཀྱིས་གོ་བསྡུར་མང་པོ་བྱས་པ་དེ་གལ་སྲིད་བྱེད་སྟངས་དེ་དྲང་པོ་ཡོད་པ་ཡིན་ན་ཕན་ཚུན་གཉིས་ཕན་ཞིག་ཡོང་གི་རེད། ད་འདི་ཕལ་ཆེར་འདུག་བལྟས་དུས་ཙང་ནས་ད་རིང་ཨ་རིའི་གསར་ཤོག་ཁག་ནང་ལ་འདི་དཔེ་དེ་མང་པོ་ཞེ་པོ་ཅིག་གླེང་སློང་བྱས་ཙང་འདི་རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་ལ་ཡ་ད་ཨ་རིའི་ངོས་ནས་བདའ་མ་སོང་ན་ད་ཆེ་ཤོས་དེ་རེད་ཅེས་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་དེ་འདྲའི་གི་ད་ཅིག་དྲང་བདེན་གྱི་ད་ཅིག་ལས་ཀ་བྱས་ན་ཟེར་དེ་གོ་བ་དེ་ཚོང་འབྲེལ་གཅིག་པོ་ལ་ཡ་གོ་གི་ཡོད་དང་ཡང་མིན་ན་དེ་མ་ཡིན་པ་ད་དཔེར་ན་རྒྱལ་སྤྱིའི་ནང་གི་ད་ཅིག་གནད་དོན་མང་པོའི་ཐོག་ལ་ཨ་རི་དང་རྒྱ་ནག་གཉིས་བར་འགལ་ཟླ་ཡོད་རེད། དེ་ཚོའི་སྐོར་ལ་ཡ་གསུང་གི་ཡོད་པ་ཡིན་ན་འདི་ངོས་འཛིན་འདྲ་པོ་ཅིག་ག་འདྲས་གནང་དགོས་ཀྱི་ཡོད་པ་ཡིན་ན། ད་ལྟའི་ངོས་འཛིན་འདི་ཕལ་ཆེར་གནད་དོན་མང་པོ་ཅིག་ལ་ཁྱབ་ཀྱི་ཡོད་རེད་བསམ་གྱི་འདུག་ག་ཅང་ཟེར་ན་སྤྱིར་བཏང་ང་ཚོའི་ཚོང་འབྲེལ་སྐོར་གྱི་རྩོད་པ་ཡོད་པ་ཅིག་གསལ་པོ་རེད། འདི་དང་ཆབས་ཅིག་ཚོང་འབྲེལ་གྱི་ཁྱད་པར་ཅིག་འགྲོ་གི་ཡོད་པ་ཙམ་མ་ཟད། དཔེར་ན་ད་ལོ་མང་པོའི་རིང་ལ་ད་སྐྱོན་ཆེ་ཤོས་ཅིག་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒྱ་ནག་གི་དངུལ་གྱི་རྫ་འདི་ཨ་ནི་རྒྱ་ནག་གཞུང་གིས་རྦད་དེ་ཇུས་གཏོགས་བྱས་རྗེས་ཨ་ནི་གསང་བའི་ཐོག་ནས་ཁེ་བཟང་ཆེན་པོ་ཟ་གི་འདུག་ཟེར་བྱས་སྐད་ཆ་བཤད་ཀྱི་ཡོད་རེད། ཁོ་འདི་འདྲ་ཡིན་ཙང་འདི་ག་རེ་ཟེར་དགོས་རེད། ཚོང་གི་ཁེ་ཕན་ཆེན་པོ་ཡོད་པ་ཙམ་མ་ཟད་ཨ་ནི་རྦད་ཁེ་ཕན་འདི་ཨ་ནི་དྲང་པོ་ཅིག་བྱེད་ཀྱི་མི་འདུག་ཟེར་ཡག་གནས་ཚུལ་གཅིག་རེད། ད་ག་ནང་བཞིན་ད་ལྟ་སྲིད་འཛིན་ཨོ་བྷ་མ་མཇལ་དུས་སྲིད་འཛིན་ཨོ་བྷ་མ་གིས་གསུངས་ཤག་ད་རྒྱ་ནག་ དགོངས་འགལ་མེད་ཅིག་ཕལ་ཆེར་ང་ཚོ་བསྟན་འཛིན་ལགས་ཀྱིས་ རྒྱ་ནག་ཨོ་ད་འགྲིག་སོང་། ད་འགྲིག་སོང་། ཕལ་ཆེར་ང་ཚོ་བསྟན་འཛིན་ལགས་ཀྱི་སྒྲ་དེ་ཕལ་ཆེར་བརླག་པ་འདྲ་བྱས་ཙང་ཚེ་རིང་དབང་ཕྱུག་ལགས་འདི་ད་ལྟ་བསྟན་འཛིན་ལགས་བཀའ་འདྲི་ཞུ་བ་དེ་མུ་མཐུད་ངས་ འདི་ད་སྐད་ཡོད། ཚེ་རིང་དབང་ཕྱུག་ལགས་ འདི་གནད་འགག་ཆེན་པོ་ཞེ་དྲག་རེད་ཤག་གསུངས་འདུག་འདི་ཁྱེད་རང་གསུང་ཡ་དེ་འདི་ཁ་སང་གསུངས་པ་དེ་གསར་པ་ཞེ་པོ་ཅིག་གང་ཡང་མ་རེད། དེ་ཡིན་ན་ད་ཕལ་ཆེར་འདས་པའི་ལོ་གཅིག་གཉིས་ཤིག་ནང་ལོགས་ལ་ལྷག་པར་དུ་ལོ་གཅིག་ནང་ལོགས་ལ་ཡ་ཨ་མི་རི་ཀའི་གཞུང་གིས་ད་རྒྱ་ནག་བཤད་ཡ་ཡོད་གལ་ཆེ་ཤོས་དེ་གལ་སྲིད་རྒྱ་ནག་དང་ཨ་མི་རི་ཀ་འབྲེལ་བ་ཡག་པོ་ཅིག་དགོས་ཀྱི་ཡོད་ན་ད་ཅིག་གཉིས་ཆར་ལོ་ཕར་ཚུར་དྲང་པོ་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ལྟ་ཡིན་ན་ཅིག་ཚོང་འབྲེལ་དཀའ་གནད་ཡིན་ནའི་རེད། ཕྱི་འབྲེལ་དཀའ་གནད་ཡིན་ནའི་རེད། དེ་འདྲས་མང་པོ་ཞིག་དེ་ག་འདྲས་ཡིན་ན་ དཔེ་ཆ་བཞག་ན་ཁ་སང་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཇོ་བྷའི་ཌེན་གྱིས་བཀའ་མོལ་གནང་བའི་སྒང་གཞན་པ་ཞིག་གསུངས་སོང་། དེ་ཡིན་ན་དེ་རིང་ཁ་སང་ཡིན་ན་ད་ཁོ་རང་ཅིག་རྒྱ་ནག་ལ་ཡང་ལོ་30་རིང་ལ་ཡང་སེ་ཕེབས་མྱོང་། རྒྱ་ནག་འགྱུར་ལྡོག་ཞེ་པོ་ཕྱིན་ཤག་འགྱུར་ལྡོག་འགྲོ་ཡག་གི་རྒྱུ་མཚན་འདི་ག་འདྲ་ཅིག་ལ་བརྟེན་པ་རེད་ཟེར་ན། ཅིག་རྒྱལ་སྤྱིའི་འགྲོ་ལུགས་དང་ཁྲིམས་དང་འདི་གས་གཞི་བཞག་བྱས་བྱས་ཕྱིན་བྱས་ཨ་ནི་རྒྱ་ནག་ཡར་རྒྱས་ཕྱིན་པ་རེད། འདི་འགྲོ་ཡག་གི་ཁྲིམས་དང་འདི་གས་ཡིན་ན་འཛམ་བུ་གླིང་ཚང་མ་རྒྱལ་ཁབ་ཚང་མ་ལོག་ལ་ཡ་ཡིན་ན་ཁྱབ་པ་ཅིག་རེད། བྱས་ཙང་ད་རྒྱ་ནག་གི་ཡིན་གཅིག་མིན་གཅིག་ཁོའི་རྒྱལ་སྤྱིའི་ཁྲིམས་ནང་ལོག་གི་ཁེ་བཟང་འདི་གས་ཟད། ཡིན་ནའི་ལས་ཁོ་རང་ལ་ཡ་ཏིག་ཙི་ད་མི་ཁེ་བཟང་དེ་ཟད་པ་དང་དུས་མཚུངས་བྱས་ཡིན་ན་མི་གཞན་པ་ལ་ཡ་ཅིག་ཁེ་བཟང་སྤྲད་དགོས་ར། འདི་གས་མ་བྱེད་ཡ་དེ་ཡིན་ན་ད་མཚམས་འཇོག་བྱེད་དགོས་ཟེར། དེ་ཡིན་ན་ཕལ་ཆེར་ད་མ་འོངས་པ་ལ་ཡ་ཅིག་གི་ཨ་མི་རི་ཀས་རྒྱ་ནག་ལ་བཤད་ཡག་གི་ཕལ་ཆེར་ཚིག་རེ་ཅིག་གལ་ཆེ་ཤོས་དེ་ཕལ་ཆེར་འདི་ཆགས་མདོག་ཁ་པོ་རེད་བསམ་འདུག་བྱས་ཙང་ད་དཔེར་ན་ཚོང་འབྲེལ་ཐོག་ལ་ཡ་དཔེར་ན་ད་ཅིག་ཨ་རི་དང་རྒྱ་ནག་བར་ལ་ཡ་ད་ཅིག་ཚོང་འབྲེལ་འཁོན་མ་སྙོམས་པའི་གི་ད་འཕར་སྡོད་དེ་ཞེ་པོ་ཤུགས་ཆེན་པོ་ཡོད་རེད། འདི་ཐོག་ལ་ད་ཨ་རི་ནང་ལ་ཡ་ཧ་ཅང་གླེང་སློང་ཆེན་པོ་རེད། ད་དཔེར་ན་ལྷག་པར་ད་ལོ་ད་འོས་བསྡུ་གི་ལོ་འདི་ནས་ཙ་ནས་འདི་ཐོག་ལ་ཡ་ད་ཅིག་སྤྱི་མཐུན་ཚོགས་པའི་ཅིག་སྲིད་འཛིན་འོས་མི་ཚོས་ཞེ་པོ་ཤུགས་ཆེན་པོ་གསུངས་བསྡད་ཀྱི་འདུག་གནད་དོན་འདི་གིས་ཨ་རི་དང་རྒྱ་ནག་གི་འབྲེལ་བ་ཐོག་ལ་ཡ་ད་ཅིག་དོ་ཕོག་ཟེར་ནའི་རེད། ཡང་འབྲེལ་བ་ཡར་རྒྱས་འགྲོ་ཡས་ཟེར་ནའི་རེད། དེ་འདྲའི་ཐོག་ལ་ཡ་དཀའ་ངལ་འདྲ་པོ་ཅིག་གཙོ་བོ་ཅིག་ཆགས་སྲིད་པ་རེད། ག་འདྲ་རེད། ད་འདི་ངས་བྱས་ན་འདི་ཞེ་དྲག་བྱས་མངོན་གསལ་དོད་འགྲོ་བསམ་འདུག་འདི་དཀའ་ངལ་དེ་ག་རེ་ཟེར་ན་ད་ལྟ་བར་དུ་ཡིན་ན་ད་ཨ་མི་རི་ཀས་གཅིག་བྱེད་དུས་ཙམ་པ་གཅིག་འཇིགས་སྐུལ་རིང་ལུགས་དང་འདི་མགོ་འཁོར་ཕྱོགས་གཅིག་ནས་ཕྱོགས་གཞན་པ་གཅིག་ནས་ཡིན་ན་ཨ་མི་རི་ཀ་དངོས་གནས་སྟོབས་འབྱོར་རྒྱ་ནག་ལས་ད་དུང་ཞེ་པོ་ཅིག་ཆེ་ཡོད་རེད། ད་དེ་གཉིས་ད་དེ་བས་བཤད་མི་དགོས་རེད་བ། བྱས་ཙང་ཏིག་ཏིག་ཙིག་གྱོང་ར་འདི་ཁྱེད་བྱས་པ་མི་དཔེ་ཆ་མི་རྒྱུ་རྫི་གུ་དང་སྐྱོ་པོ་བྱས་ན་ཁོ་སྣང་བ་གས་ཡོང་མ་ར། ད་ཡིན་ན་ལས་རྒྱ་ནག་དང་ཨ་མི་རི་ཀའི་དཔལ་འབྱོར་གྱི་འདི་ག་ཚོད་རེད་ཅིག་ནུས་པ་འདི་ཁོ་ཏིག་ཙིག་འདྲ་མཉམ་ཚར་ཚར་འགྲོ་དུས་ཙམ་པ། ད་ཡིན་ན་ལས་ཞུ་དགོས་ཅིག་ད་དུང་ཨ་མི་རི་ཀ་ལྡབ་གཅིག་ཅིག་ཆེ་ཡོད་རེད་རྒྱ་ནག་ལས། ཅིག་འདྲ་མཉམ་ཚར་ཚར་འགྲོ་ཙམ་པ་ད་ཨ་མི་རི་ཀའི་ངོས་ནས་ཅིག་ཁོ་ཕ་ནང་ངོ་དེ་དྲང་པོར་མ་བྱས་ན། ཨ་ནི་ཡོང་མ་ར། དཔེ་ཆ་བཞག་ན་ད་འདི་རྒྱ་ནག་གི་བརྙན་འཕྲིན་དང་དེ་ཚོ་གང་ག་ཨ་མི་རི་ཀ་ནས་ཡོང་བརྙན་འཕྲིན་བཙུགས་གང་ག་ཅིག་གོ་རེད། ད་ཕར་གསར་འགོད་བཏང་དགོས་བྱུང་ན་ལས་ཡག་པོ་ཅིག་བཏང་བཅུག་གོ་མ་ར། ད་དེ་ཚོ་གང་ག་ལོ་ཕར་བྱེད་ཆོག་གི་དེ་ཚུར་བྱེད་ཆོག་གི་ཅིག་ཟེར་དེ་ཡིན་ན་མི་སྒེར་གྱི་འབྲེལ་བ་ཡིན་ནའི་རེད། རྒྱལ་ཁབ་འབྲེལ་བ་ཡིན་ནའི་རེད། ད་སྤྱི་ཚོགས་ཀྱི་འབྲེལ་བ་ཡིན་ནའི་རེད། དེའི་ཁོའི་རྨང་གཞི་གལ་ཆེ་ཤོས་ཡིན་ཙམ་པ་རྨང་གཞི་འདི་ལ་ཡ་ད་གང་ལྟར་རྒྱ་ནག་གཞུང་གིས་ཅིག་གང་ལྟར་འགྱུར་ལྡོག་རེ་ཅིག་མ་བཏང་ན་ངས་བྱས་ན་ཨ་མི་རི་ཀའི་ངོས་ནས་བཙིར་ཡག་འབྱོར་བ་དེ་ནི་ཤུགས་ཆེར་ཆེར་ཕྱིན་བྱས་ཡིན་ན་ད་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བའི་ནང་གི་གང་ལྟར་དཀའ་ངལ་ཆེ་ཤོས་གཅིག་དེ་ཆགས་ཡོད་བསམ་འདུག་དེ་ནས་ད་ང་ཚོ་ཅིག་ལས་རིམ་གཟིགས་མཁན་ཁོངས་ནས་ཞལ་པར་ཞུ་གི་ཡིན། དང་པོ་དེ་ལ་ཡ་བཀའ་བློན་སྦུག་ནས་སངས་རྒྱས་རྒྱ་མཚོ་ལགས་ཀྱིས་ཞལ་པར་གནང་གི་འདུག་སངས་རྒྱས་རྒྱ་མཚོ་ལགས་ཁྱེད་རང་གིས་བཀའ་འདྲི་གནང་ཡས་ཡིན་ནའི་ཡང་དགོངས་འཆར་གསུང་ཡས་ཡོད་ན་སྙིང་བསྡུས་བྱས་གསལ་པོ་ཅིག་གསུང་རོགས་གནང་། སངས་རྒྱས་རྒྱ་མཚོ་ལགས། ལགས་ལགས། ངའི་དྲི་བ་འདི་ཡིན། རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་ཡིན་གྱི་ད་ཨ་རི་ལ་ཁོ་ལ་མ་གཟིགས་གོང་ལ་ཡིན་ན་ཨ་རི་གི་དཔོན་རིགས་ཚོ་ཡིན་ན་ད་ཐེངས་རྒྱ་ནག་གི་སྲིད་འཛིན་གཞོན་པ་ཨ་རི་ལ་ཡིན་ན་ཕེབས་པའི་སྐབས་ལ་ད་འགྲོ་བ་མིའི་ཐོབ་ཐང་གི་སྐོར་དང་བོད་ཀྱི་གནད་དོན་གྱི་སྐོར་ལ་སོགས་པ་སྲིད་འཛིན་གཉིས་ཀྱི་བར་དང་དེ་ནས་སྲིད་འཛིན་གཞོན་པ་དང་ཁོ་ཚོ་གིས་གླེང་སློང་བྱེད་ཀྱི་རེད་ཟེར་དེ་འདྲའི་ཁྱབ་བསྒྲགས་བྱས་སོང་། ད་ལྟ་དངོས་སུ་ཁོ་ཚོ་མཇལ་འཕྲད་གནང་བའི་སྐབས་ལ་ད་བོད་ཀྱི་གནད་དོན་དང་དེ་ནས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གྱི་སྐོར་ད་གླེང་སློང་བྱས་ཡོད་པ་དང་ཡང་ན་མེད་པ་དེ་གི་ཡིན་ཀྱང་ད་གྲུབ་འབྲས་ག་རེ་བྱུང་ན་དེ་ཕྱི་ལ་ཁྱབ་བསྒྲགས་བྱེད་མ་ཐུབ་པའི་ད་རྒྱུ་རྐྱེན་གཙོ་བོ་ག་པར་ཐུག་རེད་ཟེར། ད་དེ་ངའི་དྲི་བ་དེ་དེ་སྐུ་མགྲོན་ཡིན་ཀྱང་གཅིག་གིས་ད་ལན་བརྒྱབ་ན་འགྲིག་གི་རེད། ལགས་སེ་ཐུགས་རྗེ་གནང་། ལགས་སེ་ཚེ་བརྟན་དབང་ཕྱུག་དེའི་སྐོར་དུ་ཅིག་འདི་ངས་འདི་བསམ་གྱི་འདུག་འདི་ཁྱེད་རང་གསུངས་ནང་བཞིན་རེད། ང་ཚོས་གང་ལྟར་ཕྱི་ལ་ཡ་ད་ལྟ་ཕལ་ཆེར་གསལ་པོ་ཅིག་གས་གོ་མ་སོང་། ཁ་ཤས་ཀྱིས་ཡིན་ནའི་ལས་ངས་ཚོད་དཔག་རེ་བྱས་ན་ད་འདི་ཚོད་དཔག་རང་ན་མི་ཤེས་ག་གས་ང་ཚོའི་ནང་ལོགས་འདི་ག་གས་ཤེས་ཀྱི་ཡོད་མ་རེད། ཚོད་དཔག་བྱས་ན་ཁ་སང་ཇོ་བྷའི་ཌེན་ཕ་གིར་ཡ་ཨ་མི་རི་ཀ་ཐད་དུས་དུ་མ་ཉི་མ་གསུམ་བཞི་བཞུགས་པ་རེད། ད་རེས་ཞི་ཅིན་ཕིང་དེ་ཡ་ཁ་སང་ད་ཅིག་མཇལ་འཕྲད་མང་པོ་ཞེ་པོ་ཅིག་གནང་སོང་ཨ། བོད་ཀྱི་གནས་ཚུལ་ཅིག་མ་གླེང་པ་ཟེར་དེ་ད་ཡོང་མ་སྲིད་པ་ཅིག་རེད་བསམ་གྱི་འདུག་ཕལ་ཆེར་ཏན་ཏན་བོད་ཀྱི་གནད་དོན་སྐོར་ལ་ཡང་གླེང་ཡོད་ཀྱི་རེད། ད་དེ་ལས་ཀ་གཉིས་རེད་འདུག་ཨ། གཅིག་ནང་ལོགས་གླེང་དང་ཕྱི་ལོགས་ལ་ཡང་གླེང་པ་ཡིན་ཅེས་བཤད་ས་དེ་ཡང་ཁོ་གོམ་པ་གཉིས་པ་རེད་བ། ད་གོམ་པ་གཉིས་པ་དེ་བརྒྱབ་མ་སོང་ཨ། དེ་མ་བརྒྱབ་ཡ་ངས་ཞུ་ཡ་ད་ད་གིན་ངས་ཚོད་དཔག་བྱས་རྒྱུ་མཚན་དེ་ངས་དེར་བསམ་གྱི་འདུག་ད་རིང་ཞི་ཅིན་ཕིང་ལ་ཡང་ཁོ་ཏིག་ཙམ་ཞིག་དཀའ་ངལ་ཞིག་མ་བཟོས་བྱས་ཁོ་ད་རིང་ད་དཔོན་པོ་ཆགས་འགྲོ་ཡོད་དུས་ཙམ་པ་ཏིག་ཙམ་ཁོ་ལ་ཡང་གོ་སྐབས་རེ་སྤྲད། ཏིག་ཙམ་ཞིག་ཨ་མི་རི་ཀའི་ངོས་ནས་ཁོ་སྔས་མ་དེ་ལས་ཏིག་ཙམ་དྲག་ག་མ་ཡོང་བསམ་པའི་ད་རེ་བ་སྟོང་པ་ཡིན་ན་རེ་བ་དངོས་གནས་ཡིན་ན་གང་ལྟར་རེ་བ་རེ་བྱེད་ཀྱི་རེད་པ། མི་སུ་ཡིན་ནའི་འདི་འདྲས་ཅིག་རེད་བསམ་གྱི་འདུག་ད་ཡིན་ན་ལས་བགྲོ་གླེང་དེ་ཕལ་ཆེར་ཚོད་དཔག་བྱས་ན་ཏན་ཏན་བྱས་ཡོད་རྒྱུ་རེད་བསམ་གྱི་འདུག་འདི་ནས་ལྡི་ལི་ནས་ངག་དབང་བཀྲ་ཤིས་ལགས་ཀྱིས་ཞལ་པར་གནང་གི་འདུག་ངག་དབང་བཀྲ་ཤིས་ལགས་གསུང་རོགས་གནང་། ཨོ་ལེགས་ལེགས། ངས་འདི་ཞུ་ལ་ཞི་ཅིན་ཕིང་རྒྱ་ནག་ལ་ཕེབས་ཏེ། བོད་ཀྱི་གནད་དོན་བོད་ཀྱི་གནད་དོན་སྐོར་ལ་ཡང་དེ་ད་ལྟ་ས་ཆ་ལ་ས་གནས་བོད་ཀྱི་ས་ཆ་ག་ས་ག་ལ་དཀའ་ངལ་ཞིག་ཐོན་དུས་བོད་ཀྱི་རྒྱལ་ས་ལྷ་ས་ལ་ཨ་རིའི་གཞུང་ཚབ་བཙུགས་ཡ་དེ་སྐོར་ལ་ཡང་ཁ་སྣོན་འདྲ་ཞིག་བྱུང་ཡོད་ན་མེད་ན་ཅིག་གསུང་རོགས་གནང་། ཆུ་ཚོད་ཚར་དུས་འདི་འདྲ། དེ་ཕལ་ཆེར་ད་ ཅིག་གསར་འགྱུར་བརྒྱུད་ལམ་ནང་ལ་ཡང་གནས་ཚུལ་ག་ཐོན་མི་འདུག་ར་ཟེར་གནང་བྱུང་ལ། ངས་ཚོད་དཔག་བྱས་ན་ད་འདི་ཡང་ཚོད་དཔག་མི་ཤེས། ད་ང་ཚོ་ག་ག་ཞུ་ཡ་ཡོད་མ་རེད་ད། གནས་ཚུལ་འདི་ཕལ་ཆེར་འདི་གལ་ཆེན་མ་རེད། འདི་སྲིད་འཛིན་གྱི་འདི་གི་ད་ཁོ་ཚོ་ད་གནས་ཚུལ་མང་པོ་ཞུ། ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་འབྲེལ་བ་ལ་ཡ་ད་ང་རང་ཚོ་བོད་པའི་ངོས་ནས་བོད་པ་གལ་ཆེན་པོ་དེ་ལ་ཡིན་ནའི་མི་ཁོ་ཚོ་འདི་ཞེ་པོ་ཅིག་འཛམ་བུ་གླིང་རྡུལ་ཕྲན་མཚོན་ཆ་དང་ད་དམག་དང་འདི་འདྲ་ཞེ་པོ་ཅིག་ཚོང་འབྲེལ་ཞེ་པོ་བྱས་ཡོད་རེད་པ། འདི་འདྲའི་དཀྱིལ་ལ་དེ་ངས་བྱས་ན་སླེབས་ཀྱི་བསམ་གྱི་འདུག་ཡིན་ནའི་ལས་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དང་ཨ་མི་རི་ཀའི་གྲོས་ཚོགས་ངོས་ནས་ད་འདི་དཔེ་སྔས་མ་ནས་གསལ་པོ་ཞེ་པོ་བཟོས་ཚར་ཡོད་ས་རེད། དེ་ཡིན་ན་ལྷ་ས་ཡ་ཨ་ནི་གཞུང་ཚབ་ལས་ཁུངས་ཤིག་བཙུགས་ཡོད་ཟེར་ཡན་ལག་དེ་བཙུགས་ཡ་དེ་ཡིན་ན་རྒྱུན་དུ་ཁོ་རང་ནས་ད་རྒྱལ་ཁབ་གང་གའི་འགྲོ་སྟངས་ཡིན་ས་རེད། དཔེར་ན་ཆ་བཞག་ན་རྒྱ་ནག་གིས་ཨ་མི་རི་ཀ་ལ་ཡ་གཅིག་གི་གཞུང་ཚབ་ལས་ཁུངས་གཅིག་གི་གྲོང་ཁྱེར་གཅིག་ལ་ཕྱེ་སོང་ན། ཨ་ནི་རྒྱ་ནག་གིས་ཨ་མི་རི་ཀར་གཞན་པ་ཆེར་བཅུག་དགོས་ཀྱི་ཡོད་ས་རེད། བྱས་ཙང་རྒྱ་ནག་གིས་ཨ་མི་རི་ཀའི་ནང་ལ་ད་ལྟ་ཡོད་པའི་སྒང་ལ་ཐོལ་པ་ཁ་ཤས་ཆེ་ཡག་གི་རེ་བ་བྱེད་ཀྱི་ཡོད་རེད་ས། ད་བྱས་ཙང་ཨ་མི་རི་ཀའི་ཕར་ཐོལ་པ་ཁ་ཤས་ཆེ་ཡག་གི་རེ་བ་བྱེད་ཀྱི་ཡོད་རེད་ས། ད་འདི་གའི་དཀྱིལ་ནས་ཁོ་བང་རིམ་རེ་སྒྲིག་དུས་ཨ་མི་རི་ཀའི་རེ་བ་དང་པོ་དེ་ལྷ་ས་རེད་ས། བྱས་ཙང་གི་ད་གཉིས་ཆར་ལ་ཕྱེ་མ་ཐུབ་པ་བསྡད་ཡོད་རེད། ཁོ་རྒྱ་ནག་གིས་ད་ལྷ་ས་ལ་ཕྱེ་ཡག་འདོད་པ་ཡོད་མ་རེད་པ། དེ་ནས་རྡ་རམ་ས་ལ་ནས་བློ་བཟང་ལགས་ཞལ་པར་གནང་གི་འདུག་བློ་བཟང་ལགས་གསུང་རོགས་གནང་། ཨོ་ད་ལྟ་ངའི་དྲི་བ་འདི་འདི་ཡིན། གསན་གྱི་འདུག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 ་གསུང་རོགས་གནང་། ཨོ་ད་ལྟ་ཨ་ནི་ད་རྒྱ་ནག་གི་ད་ལྟ་ཨ་ནི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་ད་ལྟ་དེ་ཨ་མི་རི་ཀ་གི་སྲིད་འཛིན་མཇལ་འཕྲད་ཡ་ཕེབས་ཡ་དེ་སྤྱིར་བཏང་རྒྱལ་སྤྱིའི་གི་དེ་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་ཨ་ནི་ད་ག་ནང་བཞིན་གྱི་ཚོགས་སྡེ་ཁག་མང་པོ་ཅིག་གིས་བོད་ཀྱི་གནད་དོན་ཐོག་ལ་ཡ་ཨ་ནི་གནོན་ཤུགས་སྤྲད་ཡོད། དེ་ཡིན་ན་ཡང་ཁོང་ཚོ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་སེར་གྱི་ཁེ་ཕན་འདི་ཕར་བློས་བཏང་ནས་ང་ཚོ་བོད་པ་ལ་དམིགས་བསལ་གྱི་ཁོང་ཚོ་ཨ་ནི་ག་རེ་ཟེར་ན་བསམ་བློ་ཞིག་གཏོང་གི་རེད་བསམ་གྱི་འདུག་ཟེར། སྐུ་ངོ་ཁྲིམས་དཔོན་བསྟན་འཛིན་རྣམ་རྒྱལ་ལགས་ཚིག་གི། ལགས་སེ། བསྟན་འཛིན་ལགས་འདི་སྐོར་བཀའ་ལན་ཞིག་གནང་རོགས་གནང་། ལགས་ནས་ད་འདིའི་སྐོར་ད་ལྟ་འདི་ང་ཚོ་བོད་པ་ཚོས་ད་བོད་པའི་རྒྱབ་སྐྱོར་བྱེད་མཁན་ཚོགས་པ་ཚོས་ངོ་རྒོལ་བྱས་གནས་ཚུལ་བྱས་བྱས་ད་དམིགས་བསལ་འདིའི་སྒང་ད་ཅིག་གྲུབ་འབྲས་ཟེར་ནས་མི་འདུག་ཁོང་ཚོས་ལན་རབ་དོ་སྣང་རབ་ཆེ་ག་ཡོང་གི་རེད་པས་ཟེར་རེད་པ། ཁོ་རང་དྲི་བ་འདི་ད་དེ་འདྲའི་ཐོག་ལ་སྤྱིར་བཏང་ལམ་སང་ཨ་ནི་ཁྱད་པར་འགྲོ་གི་རེད་ཞེས་ཞུ་ཡ་མི་འདུག་ཡིན་ནའི་རྒྱ་མིའི་འགོ་ཁྲིད་ཚོ་ཨ་མི་རི་ཀ་ལ་ཡོང་དུས་བོད་པ་ཚོས་ངོ་རྒོལ་བྱེད་ཀྱི་ཡོད་པ་འདི་ཁོ་རང་ཚོ་ལན་ཅིག་གསལ་པོ་ཐེབས་ཀྱི་ཡོད་པ་དང་ཨ་ནི་ཁ་ཤས་ཅིག་ད་འདིའི་ཐོག་ལ་བསམ་ཚུལ་ཤུགས་ཆེན་པོ་ཡོད་པ་ཅིག་ད་སྤྱིར་བཏང་གནས་ཚུལ་དེ་འདྲ་བྱུང་བ་རེད། དཔེར་ན་ཅང་ཙེ་མིན་ཅིག་ད་ཨ་མི་རི་ཀ་ཡོང་དུས་ད་ཁོ་ན་ཚ་ཆེ་ཤོས་དེ་ཨ་ནི་བོད་པ་ཚོས་ས་ཆ་ཚང་མ་སྐད་རྒྱབ་ཀྱི་འདུག་ཁོ་དེ་འདྲ་ཡིན་ཙང་རྒྱ་ནག་འགོ་ཁྲིད་ཚོ་བོད་ཀྱི་སྡུག་བསྔལ་གྱི་ལན་འདི་ཨ་མི་རི་ཀ་ཡོད་བོད་པ་ཚོས་སྤྲད་ཐུབ་ཀྱི་ཡོད་པ་འདི་དངོས་འབྲེལ་རེད་ཤག་ཁོ་འདིའི་ཆ་ནས་ང་ཚོ་གྲུབ་འབྲས་ཅིག་ཐོན། ཁོ་ལན་ཅིག་ད་ང་ཚོས་སྤྲད་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་ལགས་སེ། དེ་ནས་བལ་ཡུལ་སྤོག་ར་ནས་བློ་བཟང་ཆོས་གྲགས་ལགས་ཀྱིས་ཞལ་པར་གནང་། དུས་ཚོད་ཞེ་དྲག་མི་འདུག་དྲི་བ་ཐུང་ཐུང་ཡོད་ན་དྲི་བ་ཐུང་ཐུང་ཞིག་གནང་རོགས་གནང་། ཨ་ནི་ད་ལྟ་ཞི་ཅིན་ཕིང་ཨ་ནི་ཞི་ཅིན་ཕིང་ཨ་རིར་སླེབས་པའི་སྐབས་ལ་ཡ་ཨ་ནི་ཨོ་བྷ་མ་གིས་ཨ་ནི་བོད་དོན་ཐོག་ལ་ཡ་ཨ་ནི་བཀའ་མོལ་ག་རེ་གནང་ཡིན་ན་ཅིག་ཞུ་ཡ་ཡིན་ལགས། ཕལ་ཆེར་འདིའི་སྐོར་དེ་ང་ཚོ་འདི་གོང་ལན་བཀའ་ལན་དྲི་བ་ཐག་པ་ཁ་ཤས་འབྱོར་སོང་། དེ་ཕལ་ཆེར་བཀའ་ལན་གནང་གྲུབ་པ་ཡོད། བྱས་ཙང་ང་ཚོ་དམིགས་བསལ་ཞུ་མ་དགོས་བྱས། མཐའ་མ་དེ་ངས་ཚེ་བརྟན་དབང་ཕྱུག་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ང་ཚོ་ཕལ་ཆེར་ཞི་ཅིན་ཕིང་ལ་ཡ་མ་འོངས་པ་ལ་ཡ་ད་ཅིག་གི་ལས་དོན་བྱེད་ཕྱོགས་ལ་ཡ། དཔེར་ན་ཅིག་རྒྱ་ནག་ནང་ད་དཔོན་པོ་མང་པོ་འགྱུར་བ་འགྲོ་གི་ཡོད་ས་ནས་རྒྱ་ནག་གི་ད་ཅིག་ཆབ་སྲིད་རྒྱུན་ལས་ཀྱི་ནང་གི་མི་དེ་ཚོ་ག་འདྲས་རུ་ཅིག་སླེབས་ཡས་ཀྱི་ཚོད་དཔག་ཡོད་རེད། ད་ལྟ་ནི་དཀའ་ངལ་ཅིག་ད་སྐད་ཆ་ཁ་ཤས་གསུངས་པ་ཡིན་ན། ད་དེ་དུས་ཁོང་ཚོ་རྒྱ་ནག་ནང་ལོགས་གསང་བ་ཆེ་ཤོས་རེད། དེ་རེད། ག་ཚོད་རེད་ཅིག་གི་མི་སུ་སླེབས་ཀྱི་ཡོད་མེད། ད་ག་ད་དབུས་ཆབ་སྲིད་རྒྱུན་ལས་ཁང་ནང་ལོགས་ལ་ད་ལྟ་མི་དགུ་ཡོད་རེད། ཡིན་གཅིག་མིན་གཅིག་མི་དགུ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 ་ཡོད་པའི་ཏན་ཏན་ཡོད་མ་རེད། ཅི་ཀྱང་མི་བདུན་ཆགས་སྲིད་པ་རེད་བསམ་གྱི་འདུག་ད་དེ་ག་འདྲས་སླེབས་ཀྱི་ཡོད་མེད་དེ་ཚོད་དཔག་བྱས་ན་ད་ལྟ་ཡོད་པ་དང་འདྲ་པོ་ཆགས་མདོག་ཁ་པོ་རེད་བསམ་འདུག་ཚོད་དཔག་ངས་དེ་བྱས་ན། གཅིག་གི་ཕྱོགས་གཏོགས་གང་ག་ནས་ཡོད་མགྱོགས་ཅིག་ད་ཕྱོགས་གཏོགས་གང་ག་ནས་ཡོད་མགྱོགས་ཆགས་དུས་ད་སྐྱོན་དེ་ག་རེ་རེད་ཟེར་ན། ཨ་ནི་སུ་གང་ཅིག་ལས་ཀ་ཆེན་པོ་བྱེད་མ་ཐུབ་བྱས་བྱས་གང་ག་ལོ་ཕར་བསྟུན་ཚུར་བསྟུན་བྱས་བསྡད་དགོས་ཡོད་ཙམ་པ། བྱས་ཙང་ཕྱོགས་གཏོགས་གང་ག་ནས་ཡོད་ཡག་གི་ཉེན་ཁ་ཅིག་དང་། ཨ་ནི་ཕྱོགས་གཞན་པ་ཅིག་ད་ག་ཚོད་རེད། དེ་རིང་ཁ་སང་ཡིན་ན་མངོན་གསལ་དོད་ཤོས་འདི་ཁོ་རང་ཚོ་ནང་ལོགས་ལ་འཐབ་རྩོད་ཡོད་པའི་ག་ཚོད་རྣམ་པར་གལ་ཆེ་ཤོས་ཤིག་ཉེ་དུས་ཡིན་ན་ཁྲུང་ཆིང་གི་ཨ་ནི་ད་ག་ཚོད་རེད་ཅིག་གི་ཉེན་རྟོག་གི་དཔོན་པོ་གཙོ་བོ་དེ་གིས་ཨ་མི་རི་ཀའི་གཞུང་ཚབ་ནང་བོད་བྱས་དེ་ཡིན་ན་ད་བོད་ཤིག་ལ་ད་འབྲེལ་བ་ཡོད་དུས་ཙམ་པ་ཏན་ཏན་དེ་སུ་དེ་ནང་སླེབས་མེད་ཀྱི་འཐབ་རྩོད་དེ་ཡིན་ན་ཞེ་པོ་ཅིག་རྣོ་ངར་ཆེན་པོ་ཡོད་པ་དེ་ཡིན་ན་ད་མངོན་གསལ་དོད་པ་རེད་བསམ་གྱི་འདུག་ལགས་སོ། ད་གོང་དུ་ང་ཚོས་བཅར་འདྲི་ཞུ་ས་དེ་བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་འདི་ག་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་རྣམ་པ་གཉིས་རེད། རྣམ་པ་གཉིས་ལས་རིམ་ཕེབས་པ་ལ་ཡ་ངས་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་རྣམ་པ་ཚང་མར་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ང་ཚོ་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ་བོད་ནང་བྱུང་བཞིན་པའི་ལྷག་འཕྲོས་མེ་སྲེག་གི་ཞི་རྒོལ་ལ་སོགས་པ་ཞི་རྒོལ་གསར་པའི་སྐོར་དང་། དུས་འཁོར་དབང་ཆེན་ལ་བཅར་ནས་བོད་ལ་ཕྱིར་ལོག་གནང་མཁན་རྣམས་རྒྱ་ནག་གི་ཨ་ནི་ཅིག་ཆབ་སྲིད་སློབ་སྦྱོང་གི་མིང་ཐོག་ལ་ཡ་བཀག་ཉར་བྱས་པ་བཅས་ཀྱི་སྐོར་ལ་ཡ་བགྲོ་གླེང་ཞུ་ཡས་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཞིབ་འཇགས་གནང་དགོས།